ཡ་ནི། ད་ཁ་ཚིག་ས་རེད། ཡང་མུ་མཐུད་ནས་ཕར་ཚར་མ་སོང་ད། ད་དུང་ད་སེ་ཤན་གཅིག་གཉིས་ཅིག་དགོས་མ་རེད་བསམ་འདུག་ད་ཏག་ཏག་ཅིག་ཡིན། ཡ། ཡང་ད་ལྟ་དེ་ངས་ཡང་ཕྱི་རྒྱལ་སང་ག་ཏོ་ལ། གྲྭ་བ་ནི་ཚོ་ལ་ད་དེ་རྒྱུན་ངོ་ཤེས་ཆེན་པོ་རེད། བླ་མ་ཙོང་ཁ་པ་ཆོས་ཚོགས་ནས་ཁོ་འདི་དགོན་པ་གསར་པ་བཞེངས་མེག་སི་མོ། གྲྭ་བ་མེག་སི་མོ་འོ་དེའི་དགོན་པ་གསར་པ་བཞེངས་རྗེས་འོ་དེ་ཆོག་མཆན་རག་པ་རེད། ད་འདི་ཨི་ཊ་ལི་ནང་པའི་དགོན་པ་རྒྱག་ཡ་གསར་པ་དེ་རེད། ཐེངས་དང་པོ། འོ་དེ་ད་ག་ཚོད་རེད། ཆོག་མཆན་རག་པ་རེད། བྱས་ཙང་འོ་དེའི་རྗེས་ད་གྲྭ་བ་ཨ་ནི་ཚོ་དེ་སེམས་ཤུགས་དེ་ད་སེམས་ཤུགས་ཁ་ཤས་ད་དེ་རྒྱུན་རིང་པོ་ཕྱིན་པ་རེད། ད་ཁོས་དེ་གཅིག་བཤད་རོགས་བྱེད་ཟེར། ད་དེ་གཅིག་མ་རེད། ད་ཕྱི་རྒྱལ་ཡོངས་རྫོགས་ནཱ་ལེནྡྲ་ད་དུ་བ་ག་ས་ག་ལ། ད་ང་ཚོ་ཕྱི་རྒྱལ་གྲྭ་བ་ཨ་ནི་ག་བ་ཡིན་ནའི་ཁོང་ཚོའི་ཆེད་དུ་རེད། ད་སངས་རྒྱས་ཆེད་དུ་ད་ཅིག་ཤེས་རོགས་འགྲོ་ཅིག་ཤེས་ཤེས་ན་ཁོང་ཚོ་བློ་སེམས་ཤུགས་པའི་རྒྱལ་ཆེད་དུ། ད་ཅིག་ང་ཚོ་ད་ང་ད་དེ་རེད་དེ་རེད། ད་FMT་དེ། ཐེག་པ་ཆེན་པོའི་ཆོས་ཀྱི་ཁ་སོ་ད་མི་ཉམས་གོང་འཕེལ་སོང་ད་རེད། ད་ཅིག་ང་དེ་ད་དེ་རེད། ད་ལས་འགན་རེ་བྱེད་བར་བ་ཆ་ཚང་ངས་ཅིག་བྱས་ན་སོང་། ད་དེ་འདྲ་བའི་ཁྱབ་ཆེན་པོ་བྱས་ད་དེ་རེད་མ་གཏོགས་མ་བྱུང་བ་མ་རེད། ད་ནམ་རྒྱུན་ད་ལུང་པ་སོ་སོ་ལ་ཕར་ཕྱིན་རྗེས། ད་གོ་དེ་ཡོད་པའི་དེར་དེར་ཡོང་བའི་ད་དེ་ག་དེར་ཕན་གོ་ད་དེ་ག་དེར་ཅིག་བསླབ་བྱ་དྲི་བྱ་སྐད་ཆ་དྲི་བྱ་ད་དེ་རིང་ནང་བཞིན་དེ་ཡང་ཕར་འདི་ནས་ཕར་ཕྱི་རྒྱལ་མང་པོ་ལ་ཕར་ཁྱབ་ཡག་ད་གྲྭ་པ་ཨ་ནི་ཚོ་དེ་ཁ་སང་འགོ་བཙུགས་བྱས་ཚར་མ་སོང་། བྱས་ཙང་དེ་པུར་དེ་ན་ཚ་དེ་དེ་ན་ཚ་མང་པོ་ཁྱབ་ཙང་ནི་དེའི་ད་སློབ་སྟོན་ཅིག་ཡིན་རྒྱུ་ཁ་སང་སྔས་མ་དང་པོ་ཕྱི་རྒྱལ་ཁག་ལ་བཤད་ཡ་དེ་གཙོ་བོ་དེ་ན་ཚ་དེའི་རྐྱེན་བྱས་པ་དེ་ཡིན་རྒྱུ་བློ་སྦྱོང་དགོས་རེད། རྩ་བ་རེད། དེ་མི་སྐད་ཆ་རེད། དེ་ཚ་ཚ་མ་ཤི་ཤི་རི་མ་ཐམས་ཅད་དེ་མ་དང་ཚ་མ་སོང་། དེ་ཡང་ཚ་མ་སོང་། དེ་ཕྱིར་བསྡད་ཡོད། ཨ་ནི་འོ་ཚོད་བྱས་ཏེ་དཔེ་དེ་སང་ག་ཚོད་ཅིག་བཤད་ན་དེ་མཚམས་བཞག་ཅིག་ག་ཚོད་ད་ང་ཚོ་སྐད་འབོད་གྲྭ་ཨ་ནི་ཚོ་ལ་ལམ་སེང་རྒྱག་ཆོག་དེ་ཚོ་ང་ད་ད་འདི་འོ་དེ་འདྲ་ཆགས་སོང་། ཨ་ནི་ད་ངེས་པའི་ཅིག་སོ་སོའི་བསམ་འཆར་མ་གཏོགས་ཅིག་བཤད་ཐུབ་ད་གང་ཡང་མ་རེད། ཨ་ནི་ཨོ་དེ་ཅིག་ད་ག་ད། སྤྱོད་འཇུག་རེད། ག་དུས་ད་ལྟ་སྐྱབས་རྗེ་ཁུ་ནུ་བླ་མ་རིན་པོ་ཆེ་གིས་བྱང་ཆུབ་སེམས་ཀྱི་བསྟོད་པ་ལ། མཁའ་ཁྱབ་མ་གྱུར་འགྲོ་བ་ཡི། ཕན་བདེ་རྟག་ཏུ་བསྐྱེད་པའི་གཞི། རེ་རེའི་སྡུག་བསྔལ་ཀུན་སེལ་ལ། རིན་ཆེན་སེམས་མཆོག་ཁོ་ན་དབང་། ད་རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་ཡོད་ན། ཨ་ནི་འོ་ད། ནམ་མཁའ་མཐའ་མེད་པའི་རེད་པ། དེ་ཁྱབ་པའི་ནི། མ་གྱུར་འགྲོ་བ་སེམས་ཅན་དམྱལ་བ་གྲངས་ལས་འདས་པ། ཡི་དྭགས་གྲངས་ལས་འདས་པ། དུད་འགྲོ་གྲངས་ལས་འདས་པ། དུད་འགྲོ་གྲངས་ལས་འདས་པ་ཟེར་ན་རྒྱ་མཚོའི་ནང་ཡོད་པའི་སེམས་ཅན་རི་ཙམ། འོ་ད་ཝེལ་རི་ཙམ། དེ་ནི་བྱུང་བ་པའི་མིག་གིས་མཐོང་མ་དེ་ཡང་ང་ཚོ་མི་ཤེས་ཚུལ་ནང་མ་གཏོགས། མིང་གཅིག་ཟེར་ས་དེ་ངས་དྲན་མི་འདུག་ད་ཁྱོད་ནི་གྲངས་ལས་འདས་པ། འགའ་ཤས་ད་མེ་ཏོག་བཟོ་འདྲ། འགའ་ཤས་ཤིང་སྡོང་བཟོ་འདྲ། འགའ་ཤས་རྡོ་དེ་འདྲ་གི་བཟོ་འདྲ། སྔོ་སྐྱེས་དེ་མི་རྡོ་འདྲ་འདྲ། ད་ཅིག་ཡིན་ལ་མ་ཕྱིན་སོ་སོའི་ལས་ཀྱི། ཨོ་དེ་ནི་གྲངས་ལས་འདས་པ། ད་རྒྱ་མཚོ་རང་ལས་ཆ་ཤས་ན་པས་ཧ་མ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 ། དེ་ནི་དེ་ས་ཡི་འོག་ལ་ཡོད་རེད། ས་ཡི་སྒང་ལ་ཡོད་རེད། ད་ནི་བུཤ་ཤིང་ནགས་གསེབ་ལ་ཡོད་རེད། པ་པ་བླ་མ་ཁྱེད་ཤིང་ནགས་ཤིང་སྡོང་ནང་ལ་ཡོད་རེད། པ་པ་ཁ་སང་ངས་མ་ཅིག་ཞུ་ཡིན་བསམ་དྲན་ནི། ད་ནི་མིའི་ཁོག་པ་ན་ཡོད་རེད། དུད་འགྲོའི་སེམས་ཅན་ཁོག་པ་ན་ཡོད་པ་དུད་འགྲོ་ད་སེམས་ཅན་ཨོ་དེ་འདྲ་རེད། ཨ་ནི་མི་གྲངས་ལས་འདས་པ། ལྷ་གྲངས་ལས་འདས་པ། ལྷ་མིན་གྲངས་ལས་འདས་པ། ཡུ་ནི་ཝར་སི་འཇིག་རྟེན་ཁམས་གྲངས་ལས་འདས་པ་ཡོད་རེད། ཚན་རིག་པས་ཤེས་དགོས་པ་རེད། བྱས་དེ་འདྲ་སོང་ཙང་ཨ་ནི་མི་གྲངས་ལས་འདས་པ་ཡོད་རེད། ང་ཚོ་འཛམ་བུ་གླིང་གཅིག་པུ་མི་དེ་ཚོ་ཡོད་མ་རེད། གྲངས་ལས་འདས་པ་ཡོད་རེད། བླ་མ་མཁྱེན། དེ་ཙམ་གྱིས་སྡུག་བསྔལ་དཔག་ཏུ་མེད་ན་ཅིག་ལྷ་དང་བླ་མ་ཡི་དམ་དང་བར་དུ་སེམས་ཅན་གྲངས་ལས་འོ་ད་དེ། དེ་ཐམས་ཅད་ད་རང་གི་བྱང་ཆུབ་སེམས་ཡོད་ན་ནི། ཨ་ནི་ནམ་མཁའི་མཐའ་དང་ནམ་མཁའ་མཐའ་མེད་པ་དེ་ཁྱབ་བསྡད་པའི་ཨ་ནི་མར་གྱུར། རང་གི་སྐྱེ་བ་ཐོག་མེད་པ་ནས་མར་གྱུར་འགྲོ་བ་ཡིན། ཨ་ནི་ཕན་བདེ་རྟག་ཏུ་སྐྱེད་པའི་གཞི་ཟེར་བ། ཕན་བདེ་རྟག་ཏུ་སྐྱེད་པའི་གཞི་ཟེར་བ། ཕན་བདེ་ཚང་མ་འབྱུང་ས། དེ་དག་གི་པའི་འགྲོ་བ་སེམས་ཅན་དེ་ཚོ་གི་ཕན་བདེ་ཚང་མ་གནས་སྐབས་མཐར་ཐུག་ནི་འཁོར་བ་ལས་གྲོལ་བའི་ཐར་པའི་གོ་འཕང་མཐར་ཐུག་དེ་ལྟ་མ་ཡིན་པ་སངས་རྒྱས་གོ་འཕང་བླ་ན་མེད་དུ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན། སེམས་ཅན་རེ་རེ་གི་ད་ཕན་བདེ་དཔག་ཏུ་མེད་པ། དེ་འོ་ད་ཕན་འོ་དེ་དག་ཐམས་ཅད་ཡོང་སའི་གཞི་དེ་ནི་འོ་ད་སོ་སོའི་རང་སོ་སོའི་རྒྱུད་ཀྱི་བྱང་ཆུབ་སེམས་ཡོད་ན། འོ་ད་སེམས་ཅན་གཅིག་ཀྱང་མ་ལ་ཐམས་ཅད་ལ་ད་གནས་སྐབས་མཐར་ཐུག་དེ་ནི་འཁོར་བ་མཐར་ཐུག་དེ་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་སངས་རྒྱས་གོ་འཕང་བླ་ན་མེད་པ་མཐར་ཐུག་པ་སེམས་ཅན་རེ་རེ་ད་ཐམས་ཅད་ཀྱི་གཞི་མ་རང་གི་རྒྱུད་ལ་བྱང་ཆུབ་སེམས་ཡོད་ན་དེ་རེད་པ། བྱང་ཆུབ་སེམས་དེ་ཐམས་ཅད་གཅིག་གིས་མ་རེད་པ། དེ་བདེ་བ་ཐམས་ཅད་གཞི་མ་ཟིན་ཟེར་ད། དཔེ་རྩ་ཆེན་པོ་ག་རེ་ད། ད་དེ་བྱང་ཆུབ་སེམས་དངོས་སུ་རྒྱུད་ལ་སྐྱེས་མེད་ན་ཡང་བྱང་ཆུབ་སེམས་བཅོས་མ་ཚུན་ཆད་ད་གསལ་བཏབ་པ་ཡིན་ན། རང་གི་རྒྱུད་ལ་བྱང་ཆུབ་སེམས་ཐེངས་མ་རེ་རེ་གསལ་བཏབ་པའི་སྐབས་ལ། བླ་མ་དགྱེས་པ་ཆེ། བྱང་ཆུབ་སེམས་རེ་རེ་གསལ་བཏབ་པའི་སྐབས་ལ། རང་གི་སེམས་དེ་བྱང་ཆུབ་ཀྱི་སེམས་སུ་བསྒྱུར་བའི་སྐབས་ལ། བཅོས་མ་ཚུན་ཆད་གསལ་བཏབ་ཅིང་། དེ་རེ་ཀ་དེ་ནི་དེ་བྱང་ཆུབ་སེམས་དེ་བཅོས་མ་ཚུན་ཆད་དེ་ཀུན་སློང་ཡར་ཀུན་སློང་བཅོས་པ་ཡིན་ཕྱིན་གསུངས་ཏེ། བྱང་ཆུབ་སེམས་ཀུན་སློང་བྱང་ཆུབ་སེམས་སུ་བསྒྱུར་བ་དེ་བཅོས་མིན་མིན་ནས་བཅོས་མ་ཚུན་ཆད་པ་དེ། ད་དེ་རེད། ད་སེམས་ཅན་ཐམས་ཅད་ཡོད་ན་དེ་གི་བདེ་བ་ཐམས་ཅད་གཞི་མ་རེད་པ། གནས་སྐབས་བདེ་སྐྱིད་དང་མཐར་ཐུག་གི་བདེ་སྐྱིད་དང་ཐམས་ཅད་མཁྱེན་པའི་གོ་འཕང་མཐར་ཐུག་གི་བདེ་སྐྱིད་ཐམས་ཅད་མཁྱེན་པའི་གོ་འཕང་བླ་མ་དགྱེས་པ་ཆེ། ང་ད་དེ་ཐམས་ཅད་གཞི་མ་རེད་པ། སེམས་ཅན་དེ་ཡང་སེམས་ཅན་རེ་རེ་ད་གཞི་མ་འོ་དེ་རེད་པ། སེམས་ཅན་ཀུན་སློང་བྱང་ཆུབ་སེམས་ཀྱི་རྒྱུད་ལ་སྐྱེས་པ་ཡིན་ན། བཅོས་མ་ཚུན་ཆད་ཡ་ག་ཚོད་རེད། བཅོས་ནི་མིན་པ་ཞིག་བཅོས་མ་ཚུན་ཆད་པས། རེད། ཀུན་སློང་བྱང་ཆུབ་སེམས་བསྒྱུར་ཐུབ་པ་ཡོད་ཐུབ་པ་ཡིན་ན། ཨ་ནི་དེ་ཚོ་འདི་དག་ན་ཅིང་། སེམས་ཅན་ནམ་མཁའ་དང་མཉམ་པའི་ད། ནམ་མཁའ་མཐའ་མེད་པ་དེ་ལ་ཁྱབ་པའི་དུ་མ་ནི། འགྲོ་བ་སེམས་ཅན་ཐམས་ཅད་དེ་ལ་ཐོག་མ་དེ་རང་མ་གྱུར་འགྲོ་བ་སེམས་ཅན་རེ། དེ་རིང་མ་བྱས་པ་འདི་རེ་རེ་གི་སྡུག་བསྔལ་ཐམས་ཅད། རེ་རེ་གི་ད་སྡུག་བསྔལ་གཅིག་ཀྱང་སྡུག་བསྔལ་ཐམས་ཅད་སེལ་བར་བྱེད། ད་རང་གི་དེ་གི་བྱང་ཆུབ་སེམས་དེ་རེད་པ། རང་གི་རྒྱུད་བྱང་ཆུབ་སེམས་དེ། བྱང་ཆུབ་སེམས་བཅོས་མིན་མིན་ནས་བཅོས་མ་ཚུན་ཆད་ད། ག་དུས་ད་བྱང་ཆུབ་སེམས་ག་དུས་གསལ་བཏབ་པ་ཡིན་ན་འོ་དེ་དེ་ཚུན་ཆད་བརྩིས་པས། འོ་ད་དེ། འོ་དེ་ནི་དེ་ལ་རག་ལས་འདུག་པ། རེ་སྡུག་བསྔལ་ཀུན་སེལ་ལ། རིན་ཆེན་སེམས་མཆོག་ཁོ་ན་དབང་། འོ་དེ་ལ་བརྟེན་ནས་བྱུང་ད། ད་སེམས་དེ་གི་དབང་དུ་གྱུར་པ་ད། སེམས་དེ་བྱུང་ད་ད་ཡིན། ཞི་བ་གྱུར་པ་གྱུར་ནས་བསམ་གྱིས་འདས་པ་རུ། དེ་འདྲའི་རྩ་ཆེན་པོ་བླ་མ་དགྱེས་པ་ཆེ། དེ་འདྲའི་ཕན་ཡོན་ཆེན་པོ་བླ་མ་དགྱེས་པ་ཆེ། དེ་འདྲའི་ཕན་ཡོན་ཆེན་པོ་ད་རེད། བྱང་ཆུབ་སེམས་བཅོས་མིན་དངོས་གནས་མིན་ན་ཡང་བཅོས་མ་ཚུན་ཆད་པས། ག་དུས་ཡིན་ནའི་ཀུན་སློང་འདི་བྱང་ཆུབ་སེམས་སུ་བསྒྱུར་ཡག་གི་དེ་བྱས་པ་ནི་བཅོས་མ་ཚུན་ཆད་པ། དེ་འདྲའི་གི་ཕན་འདུག་བླ་མ་མཁྱེན་ཞིང་། བྱས་ཙང་དེ་འདྲ་སོང་ཙང་ད་དེ་རིང་ང་ཚོ་ད་གིན་འགྲེལ་བརྗོད་ཙམ་བསྟན་སང་ལན་གཅིག་ཐོབ་པ་དེ་ནི་ག་ཚོད་ནི། ད་དེ་ཡང་རྒྱུན་རིང་པོ་བསྡད་ཡོད་མ་རེད། ནམ་ཅིག་ངེས་མེད་རེད། རེད། ཁ་སང་ངས་ཞུས་ནང་ད་ལྟ་འདུག་སེ་ཡོད། དང་པོ་རེ་བརྗོད་ན་ཡང་ནི་སང་ཉིན་ད་ཚོད་ལུས་འདི་རང་གི་ལུས་འདི་ཤིང་སྒང་ལ་བཏགས་ཅིང་སྒང་ལ་ཐོན་མ་ཕྱི་ལ་ཐོན་ཅིང་འོ་ད་རུ་འོ་དེ་ག་ཀླད་པ་མགོ་འདི་རི་རི་བསྡད་ཅིང་འོ་དེ་འདྲ་ཡོང་གི་འདུག་ཡོང་འདུག་ཨ་དེ་ནི། ཨོ། ད་དེ་འདྲ་ངེས་པ་ཡོད་མ་རེད། ཨ་རེད། ད་ངས་ད་ཚོད་ག་རེ་རེད་མོད། ད་ཚོད་ངས་ད་ཚོད་ག་རེ་རེད། ལོ་རྗེས་མ་ད་ཚོད་ག་རེ་རེད་མོད། ཨ་ནི་ཟླ་བ་རྗེས་མ་གི་བདུན་ཕྲག་རྗེས་མ་དང་སང་ཉིན་དེ། དེའི་དགོང་དག་རང་ག་ཚོད་ད་ཁོ་ཡོང་གི་ཆ་རྒྱུས་ནི་ཅིག་ཐོན་ཡོད་མ་རེད། ད་ལྷག་པར་དུ་དེ་དེང་སང་དེ་བྷའི་ར་སི་ན་ཚ་དེ། བོད་ལ་ཆ་བཞག་ན་མི་ཤི་ཤི་འདུག་ད་ང་ཚོ་དེ་ཧ་གོ་ཡོད་མ་རེད་ད། ནམ་རྒྱུན་བར་དེའི་བར་དུ་འགྲོ་ཚུལ་དེ་ཚོ་མི་དང་། ད་ཨ་ནི་བྱང་སེམས་ཤིག་འདུག་ད་བོད་ལ་ཤི་འདུག་ད། ངོ་ཤེས་པ་དེར་མང་པོ་ད་ག་ཚོད། ད་དུང་རོགས་པ་བྱེད་མཁན་དེར་གྲོངས་འགྲོ་ཡོད་པ་འདྲ་ཅན། དཔེ་མི་སྲིད་པ་ད་རེད། ཐུགས་རེད་ད། རེད་ཞེས་ད་ནམ་རྒྱུན་ད་ག་ཚོད་རེད། ད་ག་ཚོད་ངས་ཞུ་ན་ཅིག་སངས་རྒྱས་ཀྱི་འཆི་བ་མི་རྟག་པ་གསུངས་ངར་རྟག་པ་རྟག་པ་ཞེས་བླ་མས་གྲངས་ལས་འདས་པ་གསུངས་ཚར་རེད་དེ། གང་ཐད་ལ་དེ་ཞེ་དྲག་དེ་ཅིག་ཅིག་ཡོད་མ་རེད་དེ། གང་ལུགས་སྲོལ་གྱི་སོ་ར་ཅིག་ཅིག་ག་ཚོད་ཅིག་ཤི་ནི་ཤི་ནི་བྷའི་ར་སི་ད་དེ་རིང་བྷའི་ར་སི་ཟེར་བ། དེ་ནི་འཛམ་བུ་གླིང་མི་དེ་ཚང་མ་སྐྲག་ཅིག་མི་ཆུ་ཅིག་དེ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 ་ལ་ཡང་ཅིག་ཅིག་འཆི་བ་མི་རྟག་པ་རྟག་པ་ནི་རྟག་པར་ཅིག་མི་ག་ཚོད་ལམ་རིམ་མགོ་དེ་ཡོད་རེད་དེ་གང་འོ་དེ་ཅིག་རེད། ད་རྒྱུ་བྱས་ཙང་ང་ཚོ་ཆེ་བ་ཞེ་དྲག་གང་ཡང་གནང་ས་མ་བཏང་ཆེ་ནས་ཅིག་གསུངས་ཚར་བ། འོ་དེ་རེད། བྱས་ན་དངོས་གནས་བྱས་ན་ཉིན་མཚན་ཀུན་ཏུ་རྗེ་བཙུན་མི་ལས་གསུངས་ནང་བཞིན། ང་འཆི་བ་ལ་འཇིགས་ནས་རི་ལ་བྲོས། ད་སེམས་གཉུག་མའི་གནས་ལུགས་སྟོང་པར་རྟོགས། ད་འཆི་བ་བྱུང་ཡང་འགྱོད་པ་མེད། འོ་དེ་གོ་དགོས་རེད། འོ་དེ་ག་ཚོད་རེད། འོ་དེ་ནམ་རྒྱུན་ཉིན་ལྟར་བའི་འཆི་བ་ལ་སྐྲག་པ་ནི་བའི་འཆི་བ་ལ་སྐྲག་པ་དེ་ནི་བྷའི་ར་སི་ཞུ་བཤད་འདུག་བ། འོ་དེ་འཆི་བ་ལ་བའི་ཞུ་བའི་ཞུ་བའི་ད་འཆི་བའི་ཞུ་ལ་ད་ག་ཚོད་ཆོས་བྱས་མེད་ན་ནི། སྡིག་པ་དགེ་སྒྲུབ་བྱས་མེད་ན་ཡག་པོ་བྱས་མེད་ན་ནི་ངན་སོང་སྐྱེ་བ་རེད་བ། འཆི་བ་གཅིག་པོ་མ་རེད་ད། ངན་སོང་སྐྱེ། འཆི་བའི་རྗེས་ལ་ངན་སོང་སྐྱེ་བ་རེད་བ། ནི་ཅི་ཞིག་ན་བསྐལ་པ་ནས་བསྐལ་པ་དུ་སྡུག་བསྔལ་དཔག་ཏུ་མི་མྱོང་བ་ཡོད། སྡུག་བསྔལ་ཚབས་ཆེན་པོ། དམྱལ་བ་སྐྱེ་བ་སོགས་དེ་ཅང་དེ་རེད་ཚོར་འདི་རེད། བྱས་ཙང་དེ་འདྲའི་ད་དེའི་དེ་ལ་ག་ཚོད་མང་ཆེ་བ་ད་མི་ཆོས་དངོས་གནས་བྱས་ན་ཉམས་ལེན་བྱེད་མཁན་དེ་ཚོ་ཆོས་དངོས་དང་དངོས་གནས་བྱས་ན་རྟོགས་པ་རྒྱུད་ལ་སྐྱེ་ཐུབ་དེ་ནི་ཞུ་ག་མ་རེད་མ་གཏོགས་གཞན་ཞེ་དྲག་སྣང་བ་གང་མེད་དང་བྱས། གཞན་བྷའི་ར་སི་ཅིག་འཛམ་བུ་གླིང་དུ་མིའི་ཆོས་མི་ཤེས་མཁན་དང་། ཆོས་མི་ཤེས་མཁན་དང་ཆོས་ཉམས་ལེན་མི་བྱེད་མཁན་ཞེ་པོ་སྐྲག་དང་དེ་ཟིན་ཟེར་དེ་སྐྲག་པ་དེ་ཆོས་མི་རྟག་པ་ཟེར་དེ་ལ་སྐྲག་སྣང་གང་མ་བྱེད་པ་བྱེད། འོ་དེ་འདྲའི་བོད་ཆིག་ཏུ་བྱས་ཙང་ནི་ད་བྱས་ཙང་ནི་ང་ཚོ་འཇིག་རྟེན་མི་དཀྱུས་མ་ཡིན་ན་ནི་རེད། བླང་དོར་ཡག་པོ་བྱེད་ཀྱི་མ་བྱུང་བ་རེད། སྡིག་པ་དགེ་སྒྲུབ་ཡག་པོ་བྱེད་ཀྱི་མ་བྱུང་བ་རེད། སྡིག་པ་སྤང་དགེ་བ་སྒྲུབ་ཡ་ཚོ་ལ་ནི། དགེ་བ་སྤང་སྡིག་པ་སྒྲུབ་བྱེད་འོ་ད་དེ་འདྲའི་སེམས་བཟང་པོ་ལྷག་པར་དུ་སེམས་བཟང་པོ་མི་བྱེད་འོ་དེ། དེ་ཤི་ག་ལ་ཤི་ནི་ཤི་ནི་ཤི་ག་ལ་ནི་སྡིག་པའི་འཇིགས་སྐྲག་ཤུགས་ཆེ། འོ་ད་རང་གསོན་པོ་དང་དགེ་སྦྱོར་དཔག་ཏུ་མེད་པ་ག་ཅི་ག་རེ་བྱས་ན་བྱས་ཡོད་པའི་སྐབས་ལ། ཁྱོད་ནི་ཆོས་མ་བྱས་པ་ཆོས་མ་དྲན་པ་བྱས། ཨ་ནི་ད་ཤི་ས་རེད་ས་ད་ཤི་དུས་ག་ལ་གན་ས་འདྲ་ག་ཡིན་ན་ཅིག་ན་ཅན་ད་བེ་ར་ཟེར་ན། ཨ་ད་དེ་ནི་ཤི་གི་རེད་དོ། ད་ཤི་གི་དངངས་སྐྲག་ཤི་གི་བྱས་ཁྱོད་ནི་ཡང་བར་ད། དུས་ཚོད་ག་ལ་ཡང་བར་ད་དུས་ཚོད་གང་ད་དེ་རེད་དོ། དེ་རེད་ཉེན་ཁ་ར། ཚེ་རིང་གི་ཉེན་ཁ་ར། ད་རྗེ་བཙུན་མི་ལ་ཡིན་ན་ ནམ་རྒྱུན་ད་ནམ་རྒྱུན་བཟོ་བྱས། ང་འཁྲི་བ་ལ་བཅིངས་ནས་རི་ལ་བྲོས། སེམས་གཉུག་མའི་གནས་ལུགས་རྟོགས་པར་རྟོགས། སེམས་གཉུག་མའི་གནས་ལུགས་ད་སེམས་ཕྲ་མོ་དེ་རང་དེ་ག་ཚོད་རེད། དེ་ད་སྟོང་པ། སྟོང་པ་ཉིད་མངོན་སུམ་རྟོགས་ཙང་ད། གནས་རེད་དེ་རོ་འོ་ཆེ། སེམས་གཉུག་མའི་གནས་ལུགས་རྟོགས་པར་རྟོགས། ད་འཆི་བ་འཁྲུལ་བའི་འགྱོད་པ་མེད། སོ་སོ་ལ་འཆི་བ་ཡོང་ནས་འཆི་བ་མེད། འགྱོད་པ་གཏན་ནས་མེད། ཤིན་ཏུ་དགའ་སྟེ། འོ་དེ་ཅང་དེ་ངོ་དེ་འདྲ་ག་རེད། བྱས་ཙང་ད། བྱས་ཙང་ད་རེས་རང་ཉིད་ག་ཚོད་ད་ཐར་པའི་གོ་འཕང་ཐོབ་པ་ཙམ་མ་ཡིན་པ་ཨ་ནི། སེམས་ཅན་གཅིག་གིས་ནི་ཕན་གནོད་མ་བྱས་ཕན་ཐོགས་དང་སེམས་ཅན་གྲངས་འདས་པ་དང་འདྲ་ནི། དེ་དག་ནི་ཐམས་ཅད་འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་སྒྲོལ་ནས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་ངེས་པར་དུ་བཀོད་པ་ཞིག་བྱ། ཨ་ནི་དེའི་ཕྱིར་རང་རེད། རེད། འོ་ད་དེ་སེམས་ཅན་ཐམས་ཅད་གཅིག་པུ་མིན་པ་ནི་རྫོགས་པའི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་རྫོགས་པའི་སངས་རྒྱས་གོ་འཕང་ལ་ང་རང་གཅིག་པུ་བཀོད་པར་བྱ། དེའི་ཕྱིར་དུ་རང་རྫོགས་པའི་སངས་རྒྱས་གོ་འཕང་ཞིག་ཐོབ་པར་བྱ། ཐོབ་པར་བྱ། དེ་རྩ་བ་ནི་ག་ཚོད་རེད་ད། རེད་དེ་བློ་སྦྱོང་དེ་ག་ཚོད་རེད། སེང་གེའི་བསམ་པར་བྱ། གདམས་ངག་སེང་གེའི་བསམ་པར་བྱ། འོ་ད་ཡ་ཡ་ཨ་ནི། ད་ཁ་སང་ཞུ་ད་དེ་གང་ཡིན་པ་དེ། ད་དགའ་བ་ཙམ་བྱ་བ་ན་འགྲིག་མི་འདུག་ད། ད་རེད་ད་ཅི་མི་འདུག་ད་ཁ་སང་ངས་དེ་ལྟ་བའི་སྐོར་ཟེར་ནས་བློ་སྦྱོང་དོན་བདུན་མའི་བཀའ་གདམས་པ་གལ་ཆེ་གི་བས་ཏེ། དེ་ནས་དེ་ལུང་རྗེས་མ་དྲངས་ཡིན་པ་ཙམ་དུ་ཚང་མ་སོང་། ད་དེའི་ཞུ་དག་པར་བྱ་དེ་ལུང་དེ་ངས་འགོ་བཙུགས་ཚར་བ་དེ་འགོ་བཙུགས་དེ་པར་བྱ་དེ་ཡང་མང་ཅིག་ཚར་ཅིག་ད་ལྟ་དེ་རེད་ལ་ཁ་བྱང་དེ་འགོ་བཙུགས། ཁ་དེར་ད། ད་འདི་ག་ཚོད་རེད། ལེ་ལན་ཐམས་ཅད་གཅིག་ལ་བདའ། ད་ག་ཚོད་ཉིད་དུ་གོ་ཤུ་བཀའ་དྲིན་ཆེ་བ་དང་ངས་བཤད། ཨ་ནི་དེ་ཞུ་ལ་ད་ལེ་ལན་གཅིག་ལ་བདའ་ཟེར་བ་དེ་ཨ་ནི་ཐུགས་ཆེ་ན་བསམ་དྲན་སོ་བྱས་ཙང་ལེ་ལན་ཐམས་ཅད་གཅིག་ལ་བདའ་ཟེར་ཉོན་ད། ཁ་སང་ངས་ཞུ་ཞུ་བ་ཡིན་ཏེ། ང་རང་ཚོའི་མི་ཚེ་ནང་ལ་ཡང་མི་འདོད་ག་ཚོད་རེད། འདོད་ཆགས་ག་ཚོད་རེད། ཅིག་ནང་མི་འདོད་ཅིག་ག་ཚོད། ཅིག་ག་རེ་ཅིག་བྱུང་ནས་མི་བདེ་བ་འདྲ་ག་རེ་བྱུང་ནས། ཨོ་དེ་འདྲ་ལ་རང་གཅེས་འཛིན་གྱི། རང་གཅེས་འཛིན་གྱི་རང་གི་རང་གཅེས་འཛིན་གྱི་མི་འགའ་དེ་རེད། ཨོ་ད་ག་རེ་བྱུང་ནས་ཚུལ་ཁྲིམས་ག་རེ་བྱུང་ནས་དེ་ལམ་སང་དེ་མ་ཐག་ཏུ་ནི་ཨོ་དེ་ལམ་སང་གཞན་ལ་ཕར་སྐྱོན་བཙུགས་ཨོ་གཞན་ལ་ཕྱི་ལོགས་ལ་ཕར་སྐྱོན་བཙུགས་མ་ཡིན་པར་སྐྱོན་དེ་ཨོ་ད་རང་སྟེང་དུ། ག་ཚོད་རེད། རང་ལ་འདུག་ཟེར་བྱས། ལན་དེ་གཅིག་ལ་བདའ་ཟེར། འོ་དེ་རང་ལ། ལན་དེ་གཅིག་ལ་བདའ་ཟེར། འོ་དེ་རང་གི་ད་རང་གཅེས་འཛིན་ལ། སྡུག་བསྔལ་ཐམས་འོ་དེ་རང་སྡུག་བསྔལ་ཐམས་ཅད་འབྱུང་རྩ་རང་གཅེས་འཛིན་ལ། འོ་དེ། འོ་ད་ལན་དེ་གཅིག་ལ་བདའ་ཟེར། འོ་དེ་ཡིན་པ་རེད་ག་ཚོད་རེད། ད་རེད། སྐྱོན་བྱུང་སྲིད་འོ་དེ་ལ་གཅིག་ལ་བདག་རང་གི་རང་གཅེས་འཛིན་ལ། ནམ་རྒྱུན་ད་ང་རང་ཚོ་རྙོག་དྲ་འདྲ་ག་རེ་བྱུང་ནས་ཁོས་བྱས་པ་རེད། ཁོས་བྱས་པ་གཅིག་གཅིག་མ་འགྲིག་པ་འདྲ་ཞིག་ཕར་ཕྱི་ལོགས་ལ་ཕར་ག་རེ་ཟེར་རེད། ཡང་ན་འབྱུང་བ་ལ་འབྱུང་བ་འབྱུང་བཞི་ག་འབྱུང་བ་ལུགས་ཡང་ན་སེམས་ཅན་གཅིག་མ་འགྲིག་པ་ཕྱི་ལོགས་ལ་མ་འགྲིག་པ་འབའ་ཞིག་གི་འདུག་འདུག་གི་རེད་བ། འོ་དེའི་ཚོར་ཆོག་པ་དེ་སྐྱོན་དེ་རེད་ཟེར། དེ་ནང་བཞིན་འོ་དེ་རང་གི་སེམས་དེ་ལུགས་དང་རང་གཅེས་འཛིན་དེ་ཡང་རང་གཅེས་འཛིན་དེ་རང་གི་བྱང་ཆུབ་སེམས་དང་ཡང་དག་པའི་ལྟ་བ་དང་། དེ་ཚོ་གཉིས་སུ་མེད་པའི་ཡེ་ཤེས་དང་ཁ་ཚོགས་དང་སྔགས། ད་དེ་འདྲའི་ཨོ་དེ་སྒོ་ཞིག་གི་བསྟན་དོན་ནས་མི་ལུས་སུ་འཇུག་པ་དེ་རྟོགས་པ་དེ་མ་ལྟ། ཨོ་དེ་མ་ལྟ། དེ་རང་གཅེས་འཛིན་དང་དེ་སྤང་དེ་ཡི་གཉེན་པོ་བྱེད་དེ་ཨོ་དེ་གི་དེ་རེད་ད། རང་གཅེས་འཛིན་ཨོ་ད་འདོད་ཆགས། ཨོ་ད་ཉོན་མོངས་དུག་གསུམ་ལ་སོགས་པ་གང་དག་རང་གཅེས་འཛིན། རྩ་བ་བདག་འཛིན་མ་རིག་པ། དེའི་རྩ་བ། ད་གཅེས་འཛིན་རང་གཅེས་འཛིན་ཨོ་ད་ལན་གཅིག་བཏགས་སོ་དེ་དེ། ཅེས་ག་རེ་ཟེར་རེད། ད་འདུག་སེ་སྔོན་ལ་དེ་བཤད་ན་ད། ད་རང་གཅེས་འཛིན་དེ་གིས་ད་རང་ལ་ག་ཚོད་རེད་ད་རང་ལ་གནོད་པ་བྱེད་སྟངས་དེ་ཤེས་བསམ་པ་རང་མ་བྱུང་མ་བྱུང་ན་དེ་ཡག་པོ་མ་བསམ་ན། གཅེས་འཛིན་དེ་དགྲར་མ་བལྟས་ན། དེ་གནོད་པ་བྱེད་པ་འོ་དེ་ཡག་པོ་བསམ་གཏིང་ཟབ་པོ་ཡག་པོ་བསམ། འོ་དེ་འདི་ག་ཚོད་ད་འོ་རེད་ད་སྐྱེ་བ་ཐ་མ་མེད་ན་ཚ་པོ་དང་གནོད་པ་བྱ། དེ་ནི་རང་ཅིང་ཡ་ད་འདོད་པའི་རེད་རང་གི་ཆོས་མ་བྱས་ན་བྱང་ཆུབ་སེམས་དཔའ་གང་ད་འདོད་པའི་མུ་སྟེགས་པས། འོ་ད་ཐོག་མ་དང་མཐའ་མེད་པ་གནོད་པ་བྱའོ་ད། འོ་ཐུགས་སུ་གོས་སྡུག་བསྔལ་གྱི་ད་རང་གཅིག་པ་ལ་ཆ་བཞག་ན་འོ་ཐུགས་སུ། ཨ་ཏོ་རེད་ད་ད་ག་རེ་ཚོ་རེད། འོ་ད་རང་གཅེས་འཛིན་དེ་ཡོད་ད། ཐོག་མ་ད་དེ་རིང་ཙམ་མ་རེད། སྐྱེ་བ་ཐོག་མ་མེད་པ་ནས་ག་ཚོད་རེད། ཨོ་སྐྱེ་བ་ཐོག་མ་མེད་པ་ནས། ཨ་ནི། ད་བར་དུ་བའི་ག་ཚོད་རེད། རང་གི་རང་གཅེས་འཛིན་དབང་དུ་སོང་། དབང་དུ་བཏང་། ད་རང་རེད་ད་རང་གཅེས་འཛིན། སྐྱེ་བ་ཐོག་མ་ཡང་ར། ཐོག་མ་དེ་ཡག་པོ་བསམ་རུང་ད་ཚིག་གི་ཐོག་མ་ཡང་ཟེར་ན་འགྲིག་གི་མ་རེད། དེ་ཡག་པོ་བསམ་བཏང་ན་ད་ག་རང་གི་དཔེ་བརྗོད་ན། བསམ་བརྗོད་མེད་པ་ཧང་སང་ཅིག་རེད། སྐྱེ་བ་ཐོག་མ་མེད་ཐོག་མ་ཡོད་ཐོག་མ་མེད་པ། ད་རང་གི་རང་གཅེས་འཛིན་དབང་བཏང་ཆ་འདི། དེ་རང་གཅེས་འཛིན། ག་ཚོད་ད། རེད། སྡིག་པ་དཔག་ཏུ་མེད་པ་བསགས་བཅུག་བྱས་ སྐྱེ་བ་ཐོག་མ་མེད་པ་ནས་ག་ཚོད་རེད། བཟོ་བའི་སངས་རྒྱས་གོ་འཕང་ཐོབ་མ་ཐུབ། འཁོར་བ་ལས་གྲོལ་མ་ཐུབ། འོ་དེ་ནི་ག་ཚོད་རེད། མ་མཐའ་ཡིན་པའི་འཁོར་བ་ལས་གྲོལ་ཐར་པའི་གོ་འཕང་ཐོབ་མ་ཐུབ། འདུག་ཟེར་ད། དམྱལ་བ་ཡི་དྭགས་དུད་འགྲོ་དམྱལ་བའི་སྡུག་བསྔལ་རྒྱ་མཚོ་ཆེ། མིའི་སྡུག་བསྔལ་རྒྱ་མཚོ་ཆེ། ལྷ་ཡི་སྡུག་བསྔལ་རྒྱ་མཚོ། ལྷ་མ་ཡིན་སྡུག་བསྔལ་རྒྱ་མཚོ་ཆེན་པོ། ཐོག་མ་མེད་པར་མྱོང་ཐུབ། ཐོག་མ་མེད་པ་ནས། ཐོག་མ་ཡང་བ་ཐོག་མ་མེད་པར་མྱོང་ཐུབ། བསམ་བློ་བལྟས་པ་དང་། ད་ནང་བཞིན་ནི། ད་ནང་བཞིན་ད་ཡང་ད་ལྟ་ཚེ་འདིར་པའི་དལ་འབྱོར་རིན་ཆེན་ཚང་བའི་རྟེན་བཟང་རང་ལ་ཆ་བཞག་ན་དལ་འབྱོར་རིན་ཆེན་ཚང་བའི་རྟེན་བཟང་ལན་གཅིག་ཐོབ་པ་རེད་དེ། དེ་མི་སྲིད་པ་ལྟ་བུ་ཅིག་སྲིད་པར་བྱུང་བ་རེད། ཡིན་དུས་ཡིན་ན་ཡང་ད་ལྟ་ལམ་སང་པའི་དགའ་ཚོར་སེམས་འགྱུར་བ་བཏང་བྱས་དམ་པའི་ཆོས་དང་བྱང་ཆུབ་སེམས་དཔའི་དགའ་ཚོར་ཉམས་ལེན་ཅིག་མ་བྱས་ན་བྱེད་མ་བྱུང་ན་དུས་རྒྱལ་ཞིང་འོ་ད་ནི་སླར་ཡང་ཨ་ནི་མཐའ་མེད་པ་ཡོད། ཐོག་མ་མེད་པ་ཅིག་མ་མཐའ་མེད་པ་ཅིག་དེ་ནི་འཁོར་བའི་སྡུག་བསྔལ་དཔག་ཏུ་སླར་ཡང་འགྲོ་བ་རིགས་དྲུག་གི་སྡུག་བསྔལ་གྲངས་ལས་འདས་པ་ཞིག་བསྐལ་པ་གྲངས་མེད་དུ་གྲངས་ལས་འདས་པ་ཞིག་མྱོང་ག་ཅིག་འོ་ད་དེ་འདྲ་རེད། དེ་འདྲ་རེད་དེ། ཡག་པོ་ཤེས་ཡག་པོ་བསམ་བློ་ཡག་པོ་བཏང་ན། དངོས་གནས་དྲང་གནས་བསམ་བློ་ཡག་པོ་བཏང་། ཅིག་ད་ག་རང་ཨེ་ལས་ད་ག་རང་གི་ཧ་ལས་པའི་ཐོག་དེ་འདྲ་གི་སྡུག་བསྔལ། ཁྱོད་ནི་ད་སྐྱེ་བ་ཐོག་མ་མེད་པ་ད་བར་དུ་རིགས་དྲུག་གི་སྡུག་བསྔལ་རྒྱ་མཚོ་ཆེན་པོ་དུ་གྲངས་འདས་པ་མྱོང་ཚར། ད་ནི་སླར་ཡང་གྲངས་འདས་པ་མྱོང་རྒྱུ་དེ་རེད་དོ། བླ་མ་མཁྱེན། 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 འོ་ད་རང་གིས་རང་བར་དུ་རང་གིས་རང་གིས་རང་སྡུག་བསྔལ་མྱོང་ཐུབ། ག་ཚོད་མ་མཐའ་ཡིན་པའི་འཁོར་བ་ལས་གྲོལ་འཁོར་བ་ལས་གྲོལ་མ་ཐུབ་པ་བྱས། འོ་ད་ཁོའི་སྡུག་བསྔལ་མྱངས་ཤིང་། འདི་ང་ཚོ་རྫ་མའི་འདི་ཡོད་ན་སྦྲང་མ་ཅིག་འདུག་ཡོད་ན། དེ་སྦྲང་མ་དེ་ཁེབས་དེ་རྒྱག་པ་མ་རེད། དེ་ནི་ལམ་སང་མཚོན་ཆ་རེད་ད་ཧ་གོ་ཡ་མ་རེད། མིག་མཐོང་ཡ་མ་རེད། འུར་ཁོའི་ནང་སྐོར་རྒྱབ་སྐོར་རྒྱབ་སྐོར་རྒྱབ་པ་དེ་མ་ཤི་བར་དུ་སྐོར་རྒྱབ། ད་དེ་ཡ་ཁ་ཐུག་ལམ་སང་འགྲོ་ན་ད་འོ་དེ་དཔེ་ཡག་པོ་ཞིག་རེད་ཤག་འོ་དེ་ནང་བཞིན། བྱུང་ནས་ད་ཨ་མ་གོ་ཆེ་ཆོས་བྱེད་དགོས་ད་བྱང་ཆུབ་སེམས་དཔའི་འདི་མ་ཐུབ་རེད། འོ་དེ་འོ་ད་རང་ཅན་ཚོ་འོང་ཐུབ་ཚོ་ཟེར། ད་དེ་གཅིག་མ་རེད་ད། ད་དེ་གཅིག་མ་རེད་ད། འོ་ད་དེ་གཅིག་མ་རེད་ད། དེ་རང་ཅན་ཅན་དེ་གི་ད་ག་རེ་ཟེར་རེད། དེ་ཨ་ནི་གཞན་ལས་སེམས་ཅན་གཞན་ཨ་ནི་ག་རེ་ཟེར་གནོད་སྐྱེལ་བྱས། སྲོག་བཅད་པ། མ་བྱིན་ལེན་པ། མི་ཚངས་སྤྱོད་པ། རྫུན། ཕྲ་མ། ངག་འཁྱལ། ཚིག་རྩུབ། བརྣབ་སེམས། གནོད་སེམས་ད། དེ་ག་ཚོད་དེ་རེད། ད་ནང་བཞིན་ད་རང་གི་མི་དགེ་བ་ད་བརྣབ་སེམས་གནོད་སེམས་ལ་ད་འོ་ད་ཞེས་གར་བ། འོ་དེ་ད་དེ་ཨེ་ལས་མདོར་བསྡུ་ན་རྡོག་རྡོག་བྱས་པའི་འདུག་ཟེར་རེད། རྡོག་རྡོག་བྱས་ན། ད་འདུག་ཟེར་ད་ད་འདུག་ཟེར་ད། ནམ་མཁའ་དང་མཉམ་པའི་སེམས་ཅན་ད་འགྲོ་བ་རིགས་དྲུག་གི་སེམས་ཅན་གྲངས་ལས་འདས་པ་ལ་གནོད་མ་བསྐྱལ་བ་གཅིག་ཀྱང་མེད་པ་རེད། རང་གི་ཕར་སེམས་ཅན་ལ་གནོད་མ་བསྐྱལ་བ་སེམས་ཅན་གཅིག་ཀྱང་མེད་པ་རེད། དེ་གནོད་བསྐྱལ་དེ་ཡང་ད་ནི་ངས་དཔེ་བཞག་པ་ད། སྲོག་བཅད་མ་བྱིན་ལེན་མི་ཚངས་དཔེ་བཞག་འོ་དེ་གནོད་བསྐྱལ་དེ་ཡང་དཔེ་གནོད་གྲངས་ལས་འདས་པ་བསྐྱལ་བ་རེད། སེམས་ཅན་ སེམས་ཅན་ཐམས་ཅད་ལ་གནོད་འཚེ་གྲངས་ལས་འདས་པའི་སྐྱེས་ཚར། མཐོང་བ་མེད། བྱས་ཙང་ནི། བྱས་ཙང་ད་ལྟ་ང་རང་ཚོ་སེམས་ཅན་དུད་འགྲོ་སེམས་ཅན་སྲོག་ཆགས་ཡིན་ན་སེམས་ཅན་མི་ཡིན་ན་གང་ཡིན་ད་སྡུག་བསྔལ་དཔག་ཏུ་མེད་ན། སྡུག་བསྔལ་དཔག་ཏུ་མེད་ན་བཞིན་དེ་རང་གཅིག་པོ་གི་གནོད་སྐྱེལ་བའི་དེའི་རྒྱུ་རྐྱང་རྐྱང་ཡིན་པའི་ཁྱབ་པ་དེ་ཡོད་མ་རེད། ཡིན་ན་ཡང་ང་རང་ཚོ་མངོན་ཤེས་མེད་ཙང་ཧ་མ་གོ་ཙང་སེམས་ཅན་མང་པོ་སྡུག་བསྔལ་དཔག་ཏུ་མེད་པ་མྱོང་བསྡད་པ་དེ། དམྱལ་བའི་སྡུག་བསྔལ་མྱོང་བསྡད་པའི་ཡི་དྭགས་དུད་འགྲོའི་སྡུག་བསྔལ་མི། བླ་མ་མཁྱེན་བླ་མ་མཁྱེན་དེ། རང་གི་སྔར་གཞན་ལ་གནོད་གཞན་རང་སྔར་གཞན་ལ་ཡང་གནོད་སྐྱེལ་དེའི་འབྲས་བུ་ནི་སེམས་ཅན་གྱི་ག་ཚོད་རེད། དེའི་འབྲས་བུ་ལས་དེའི་འབྲས་བུ་ནི་སེམས་ཅན་ཚོས་རང་ལ་གནོད་སྐྱེལ་བཅུག་རང་གི་རང་གཅེས་འཛིན་གྱི་སེམས་ཅན་དེ་རང་ལ་གནོད་སྐྱེལ་བཅུག་འདི་གི་འབྲས་བུ། རང་གི་སྔར་སེམས་ཅན་ལ་གནོད་སྐྱེལ་ར། འོ་དེའི་འབྲས་བུ་ནི་སེམས་ཅན་དེ་ཚོ་རང་ལ་གནོད་སྐྱེལ་བཅུག་ལས་མི་དགེ་བ་བསགས་བཅུག་དེ་གི་སྡུག་བསྔལ་དཔག་ཏུ་མེད། དེ་འདྲ་ད་ཧ་མ་གོ་ང་ཚོ་ངོ་མ་ཤེས་པ་བྱེད་ངོ་མ་འཕྲོད་པ་བྱེད། འོ་དེ་འདྲ་པའི་གྲངས་དེ་ཡོང་སྲིད་ཀྱི་རེད། ངས་ད་སེམས་ཅན་ཞིག་གི་སྡུག་བསྔལ་ཚང་མ་རང་གིས་བྱས་པ་རེད་ཟེར་སྲིད་ཀྱི་མེད། ཡིན་ན་ཡང་། ད་ཚང་མ་སྐྱེ་བ་ཐོག་མ་མེད་པ་ནས་རང་གི་རང་གཅེས་འཛིན་ཡོང་དུ་སོང་བྱས་ཕྱིན་ཆད་ནི་སེམས་ཅན་གཞན་ལ་སྡུག་བསྔལ་གནོད་པ་སྐྱེལ་བྱས། འོ་སེམས་ཅན་གཞན་ལ་གནོད་པ་སྐྱེལ་བྱས་འོ་དེ་ནི་ངོ་ཆོད་ར་བ་གྲངས་འདས་པ་སྐྱེ་བ་ཐོག་མ་བྱས་ན་དེའི་འབྲས་བུ་ནི་སེམས་ཅན་དེ་གི་ཚུར་རང་ལ་གནོད་སྐྱེལ། དེའི་འབྲས་བུ་འདི་བྱས་དེའི་སེམས་ཅན་དུ་ལས་མི་དགེ་བ་བསགས་སྡུག་བསྔལ་དཔག་ཏུ་མེད་མྱངས་བྱས། ཨོ་དེ་འདྲའི་ད། དེ་འདྲའི་ད་གྲངས་མེད་འོ་ར་འོ་དེ་ཡོང་སྲིད་ཀྱི་རེད། ང་ཚོ་ཧ་མ་གོ་བྱས་སྡུག་བསྔལ་ཤུགས་སྣ་དེ་ག་ཡོད་དེ་ང་ཚོའི་མངོན་ཤེས་མེད་ཙང་ཁ་མེད་ཙང་དེ་ཧ་མ་གོ་བྱས། དེ་རང་ལ་འབྲེལ་བ་ག་ཡང་མེད་དེ་ཟེར་རབ་ཅིག་ཨོ་ད་དུང་ནི་འོ་དེ་རེད། ད་གང་ལྟར་འོ་ད་དུ་འོ་དེ་རེད། བྱས་ཙང་རང་གཅེས་འཛིན་དེ། དཔེ་མི་སྲིད་པའི་དོན། བྱས་ཙང་། བྱས་ཙང་ད། དགྲ་དགྲ་ནག་རེད་དོ། ད་དགྲ་དགྲ་ནག་འོ། དེ་ན་བསམ་ཡུལ་ལས་འདས་པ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 ། ང་ཚོ་ཕྱིའི་དགྲ་གཅིག་ཟེར་ཏེ་ཕར་བཞག་དེ་ནང་གི་དགྲ་དེ་ཁྱོན་ནས་རང་གཅེས་འཛིན་ཁྱོན་ནས་བསམ་ཡུལ་ལས་འདས་པའི་རིག་པ་གནོད་ཚབས། ཨ་པ་པ་པ་དེ་ལས་ད་མི་འདུག་བ། ད་ཁྱེད་ད་ངས་འདི་ལུང་ཁ་ཤས་གཏོང་གི་ཡིན། བྱས་ཙང་སྤྱོད་འཇུག་ནང་ལ་འདི་གསུངས་པ་རེད། འཇིག་རྟེན་དག་ན་འཚེ་བ་གང་ཡོད་དང་། ད་ཇི་ལྟར་ན་སྡུག་བསྔལ་བའི་ག་འདྲ་ཅིག་ནུས་པ། འཚེ་བ་གང་ཡོད་དང་། འདི་བྷའི་ར་སི་ན་ཚ་དེ་ད་བྱས་ན་འགྲིག་པ། ད་ཀེན་སར་དང་དེ་ག་མུ་གེ། འཇིག་རྟེན་དག་ན་འཚེ་བ་གང་ཡོད་དང་། བྷའི་ར་སི་ན་ཚ་སྨན་ངོ་ཤེས་འགྲོ་བ། མི་སྲིད་པ། ད་ལྟ་ཡོད་ལ་ད་ལྟ་མེད་པ། ཡིད་མི་ཆེས་པ་ཞིག་རེད་པ། ད་ལྟ་ཐང་ཐང་ད་ཐང་ད་སྐད་ཆ་ཅིག་ཅིག་ཅིག་ད་སང་ཉིན་ད་ཡོང་བ་རེད། ཡང་དེ་ཆུ་ཚོད་སྐད་ཅིག་ལ་ཡོང་བ་རེད། དེ་མི་ཤེས་ས་རེད། ད་དེ་ནི་ཅི་ཧ་ལས་པ་རེད། འཇིག་རྟེན་འདི་ན་འཚེ་བ་གང་ཡོད་དང་། འཇིགས་དང་སྡུག་བསྔལ་ཇི་སྙེད་ཡོད་གྱུར་པ། འཛམ་བུ་གླིང་ན་རེད་པ། དེ་ཀུན་བདག་ཏུ་འཛིན་པ་ལས་བྱུང་ན། འདྲེ་ཆེན་དེ་ཀོ་བདག་ལ་ཅི་ཞིག་བྱ། འདྲེ་ཆེན་དེ་ཀོ་བདག་ལ་ཅི་ཞིག་བྱ། གསུངས་པ། ནི། བདག་ཡོད་ན་ནི་གཞན་དུ་ཅི། བདག་ཡོད་ན་ནི་གཞན་དུ་ཅི། བདག་གཞན་ཆགས་ལས་འཛིན་དང་སྡང་། དེ་ག་ས་དེ་ངས་དེ་ངས་འགྲོ་མ་སོང་། བདག་གཞན་ཆགས་ལས་འཛིན་དང་སྡང་། དེ་ངས་དེ་ཡོང་འདྲ་རེད། ཉེས་པ་ཐམས་ཅད་འབྱུང་བར་འགྱུར། ད་བྱས་ཙང་ད་ནི་རེད་པ། རེད་ད། ད་ཅིང་ཁ་སང་ངས་མ་བཤད་ད། ད་བདག་དངོས་གནས་པ་ཅིག་མེད་བཞིན་དུ། རྩ་བ་ཉིད་ནས་མེད་བཞིན་དུ་མིང་ཙམ་དུ་ཡང་མེད་པ། བདག་དངོས་གནས་པ་རང་ངོས་ནས་གྲུབ་པ་རང་བཞིན་གྲུབ་པ་བདེན་པར་གྲུབ་པ། མེད་བཞིན་དུ་ཡོད་པ་ཅན། བདག་དངོས་གནས་པ་ཡོད་པ་ཅན། དེ་ཅི་ནས་ད་གཞན་དུ་དངོས་གནས་པ་ཅིག་ཡོད་པ་ཅན། ད་དེ་ནི་ད་བདག་ཟེར་དངོས་གནས་པ་ཅིག་ཡོད་པ་ཅན། དེ་ནི་དེ་ཁ་སོ་དེ་སྒྲོ་བཏགས་བྱས། དེ་ནི་དེ་ལ་ཞེན་བྱས། དེ་ལ་ཆགས། དེ་ལ་ཆགས། ཨ་ནི་གཞན། ཨ་ནི་གཞན་དངོས་གནས་པ་ཅིག་བྱས་དེ་འདི་དེ་ལ་ད་མི་དགའ་བ་ཅིག་ག་ཚོད་རེད། བདག་གཞན་ཆགས་ལས་ནི་རིང་དང་སྡང་། གཅིག་ལ་ཆགས་པ་དང་གཅིག་ལ་སྡང་བ་བྱས། དེ་ཉིད་དང་ནི་ཡོངས་འབྲེལ་ལས། ཉེས་པ་ཐམས་ཅད་འབྱུང་བར་འགྱུར། འོ་དེ་ལ་བརྟེན་ནས་ཉེས་པ་ཐམས་ཅད་སྡིག་པ་ཐམས་ཅད་བསགས་པར། འོ་ད་འོ་དེ་ག་ཚོད་ད་དེ་གཅེས་འཛིན་དབང་དུ་སོང་བྱས་དེ་ཚོ། ཉེས་པ་ཐམས་ཅད་འབྱུང་བར་འགྱུར། དཀའ་ངལ་ཐམས་ཅད་ད་སྡིག་པ་ཐམས་ཅད་དང་དེ་ཚོ་དེ། ཨ་ནི། བསྐལ་པ་གྲངས་མེད་འདས་གྱུར་ཀྱང་། ངལ་བ་ཆེན་པོས་དེ་ལྟ་བུའི། བསྐལ་པ་གྲངས་མེད་འདས་གྱུར་ཀྱང་། སྐྱེ་བ་ཐོག་མ་མེད་པ་འདིར་བ། ངལ་བ་ཆེན་པོས་དེ་ལྟ་བུ། ཁྱོད་ཀྱི་སྡུག་བསྔལ་འབའ་ཞིག་སྒྲུབ། ད་རང་གཅེས་འཛིན་དེ། ངལ་བ་ཆེན་པོས་ས་དེ་རེད། དེ་ལྟ་བུའི་ཁྱོད་ཀྱི་སྡུག་བསྔལ་འབའ་ཞིག་སྒྲུབ། ད་རེད། དཔེར་ན་མི་རྒྱུ་རྫས་ཆེན་པོ་དེ་ཌོ་ལར་ཁྲག་ཁྲིག་ཌོ་ལར་ག་ཚོད་རེད། དུང་ཕྱུར་ཙམ་མ་ཡིན་པ་ནི། དུང་ཕྱུར་ཙམ་མ་ཡིན་པ་ནི་ཐེར་འབུམ། ཐེར་འབུམ་ཆེན་པོ་ཁྲག་ཁྲིག་མང་པོ་དེ་ནི་ཡིན་ན་ཡང་དཔེ་ད་འཛམ་བུ་གླིང་ག་ས་ག་ལ་བ་ག་ཚོད་རེད། ག་རེ་ད་དུ་རེད་ད། མིང་ཆེན་པོ་ད་ཆུ་ཅི་ནས་ད་དེ་གང་ད། ད་དམ་པའི་ཆོས་དང་མ་མཇལ། ཨ་ནི་ད་རེད། འོ་ད་བྱང་ཆུབ་སེམས་ཐེག་པ་ཆེན་པོ་ཆོས་དང་མ་མཇལ། བྱང་ཆུབ་སེམས་ཉམས་ལེན་ཡོང་ལ་ནི་གང་ད་དེ། ད་རང་གཅེས་འཛིན་དབང་དུ་འབའ་ཞིག་ཉིན་མཚན་ཀུན་ཏུ། ཉིན་མཚན་ཀུན་ཏུ་པའི་རང་གཅེས་འཛིན་འབའ་ཞིག་དབང་དུ་ཟིན་ནས་དེ། རེད། ལུས་ངག་ཡིད་གསུམ་གྱི་བྱ་བ་ག་རེ་བྱས་པ་ནི་ཟ་བ་འགྲོ་བ་བཏུང་བ་ཉལ་བ། སློབ་པ་སློབ་ཁྲིད་བྱས་པ་དང་དེ་ནས་སྦྱང་བ་དང་ཡུ་ནི་ཝར་སི་ཊི་དང་ད་ཚན་རིག་ལ་སོགས་པ་ག་ཡིན་ན་ཚང་མ་ལ་ཀུན་སློང་དེ་རང་གཅེས་འཛིན། ཞེས་པའི་གསང་བ་གསུམ་དང་རང་གཅེས་འཛིན་གཙོ་བོ་དེ་དེ། ཅི་ལྟར་བྱས་ན་འོ་འདུག་ཟེར་རང་གཅེས་འཛིན་པ། གུ་ཡ་བཏང་ཚད་ཐམས་ཅད་ལ་རང་གཅེས་འཛིན། རང་གཅེས་འཛིན་གྱི་ཞབས་ཕྱི་ཞུ་ཡ་སོགས་རེད། རང་གཅེས་འཛིན་གྱི་གཡོག་སོགས་རེད། རང་གཅེས་འབའ་ཞིག་དབང་དུ་སོང་ཙང་དེ། སེམས་ཀྱི་དེ་འདྲ་དེ་སྡིག་པ་དེ་ཐམས་ཅད་ལ་པའི་དགེ་བ་མ་ཡིན་སྡིག་པ་འབའ་ཞིག་པའི་སྡིག་པ་སྟོབས་ཆེན་པོ། སྡིག་པ་སྟོབས་ཆེན་པོ་བླ་མ་མཁྱེན་བླ་མ་མཁྱེན་བླ་མ་མཁྱེན། ཚེ་ག་ཚོད་འདས་པ་ཡིན་ན་དེའི་ནང་ལ་སྔ་དྲོ་དགོང་དག་ཡང་རྫོགས་རྫོགས། ད་དགོང་དག་གཉིད་ཁུག་ད་བཤད་མི་དགོས་ཏེ། ག་ཚོད་རང་གཅེས་འཛིན་ད་བཤད་མི་དགོས་ཏེ། ད་ཆུ་ཚོད་ག་ཚོད་ཉལ་བ་ཡིན་ན་རང་གཅེས་འཛིན་ནི་ད་སྡིག་པ་འབའ་ཞིག་ད་དེ་བས་འཁོར་བ་ཙམ་མ་ཡིན་པར་ངན་སོང་གི་སྡུག་བསྔལ། ངན་སོང་གི་འབྲས་བུ་ངན་སོང་གི་སྡུག་བསྔལ་མྱོང་། འོ་དེ་ཚོ་བསྐལ་པ་ནས་བསྐལ་པ་ཧོ་ཐོག་པ་པ་དེ་ནི། ད་དེ་ནི་ད་སེམས་ཅན་ད་ག་ཚོད་རེད། ཞེད་སྣང་དང་སེམས་ཁྲལ་དང་ད་ཆོག་ཤེས་མེད་པ་དང་ག་ཡིན་ན་ད་ཡང་སྡུག་བསྔལ་ཞེ་པོ་ཅིག་ཡོད་རེད་བ། རྒྱུ་དངོས་ཀྱི་ཕོངས་པའི་སྡུག་བསྔལ་མེད་ན་ཡང་དེ་དེ་གི་ག་ཚོད་རེད། ད་ཡང་དེ་ག་ཚོད་རེད། ཆོག་ཤེས་མེད་པ་དང་དེ་ནི། རེད་རེད། ཆོག་ཤེས་མེད་པ་འགྲན་བསྡུར་དང་གང་ཡིན་ན་རེད། ད་སེམས་ཅིག་ཨོ་རེད་ཞེད་སྣང་ཞིག་ཡོད་རེད། སེམས་ཁྲལ་ཡོད་རེད། ངལ་བ་ཆེན་པོས་དེ་ལྟ་བུ་ད་སྡུག་བསྔལ་དཔག་ཏུ་མེད་རེད། ད་དེ་ཙམ་ལ་མི་འགལ་བ་ཆགས་ནི། ད་དེ་དུས་ཧུ་པའི་ངན་སོང་གསུམ་པའི་བསྐལ་མང་པོ་སྡུག་བསྔལ་མྱོང་ག་ཡོད། ཨོ་དེ་དེ་ནི་ད་དེ་རེད། ད་ང་རང་ཚོ་དཔེར་ན་དེ་ང་རང་ཚོ་ནེ་པ་ལི་དེ་མི་དཔེར་ན་ང་རང་ཤར་པ་ད་དེ་ནེ་པ་ལི་ང་ཚོ་མི་སྐྱོ་བོ་དེ་ཚོ་དཔེ་དགོང་དག་ད་སེམས་ཁྲལ་ད་ག་འདྲ་ག་འདྲ་རེད། ད་དཀའ་ངལ་ཞིག་ཨ་ནི་ཉིན་མོ་ལ་ལས་ཀ་དཔེ་ལུས་པོ་གི་ཁ་ཐུག་ད་ས་ཞིང་གི་ལས་ཀ་དང་དེ་ནི་ཅིག་ད་དཔེ་ཆ་བསགས་ཡག་ད་ཁོ་ཐག་སོགས་གནས་ཡག་གི་ཆེད་དུ་དེ་ཤུགས་དཀའ་ལས་རྒྱབ་ལ་སོ་སོ་དཀའ་ལས་མི་རྒྱབ་པ་ད་གོ་རེད། ད་གོ་དེ་རེད། ཚེ་གནས་ཡག་ད་དེ་ག་ཚོད་རེད། ད་བྱ་བ་ར་བྱེད་ད་ནི་འོ་དེ་དཀའ་ངལ་ཤུགས་པས་ངས་ད་ན་ཅི་ན་གི་དཔེར་ན་འབྲས་ལྟ་བའི་འདི་ཁོ་ལས་ཀ་ཤུགས་དང་བླ་མ་གི་སེམས་ཅན་མང་པོ་ལ་བས་ག་ཚོད་རེད་འདུག་སྡུག་བསྔལ་མྱངས་ཤི་འགྲོ་ཡ་ད་ལས་ཤུགས་ས་བ་བ་བ་གང་ས་ཞིང་གི་ས་ད་ལས་ཀ་ཤུགས་ཐོག་ཅི་ནས་དཀའ་ངལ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 ་བླ་མ་མཁྱེན། ང་རང་ཚོ་ཤག་པོ་ལ་ད་མི་དང་མི་ཚོ་ཚོང་རྒྱབ་སྟངས་མི་ཚོ་ད་སྟོབས་མི་ཚོ་ག་ཚོད་རེད། ཚོང་རྒྱབ་སྟངས་དེ་ག་ཚོད་འཚོ་བ་སྒྲུབ་སྟངས་འབྱོར་ར། ད་ཅི་ན་ཞུ་ཆེ་དཀའ་ངལ་ཞུ་རྒྱག་ད། དེ་ཚང་མ་ལ་ལས་དགེ་བ་མ་རེད། ཆོས་ཀྱི་ད་དཀའ་ལས་རྒྱག་མ་རེད། ཨ་ནི་ད་སྡིག་པ་འབའ་ཞིག་རང་གཅེས་འཛིན་འོང་དུ་ཐ་ཆ་ཞིག་ཏུ་རང་གཅེས་འཛིན་འོང་དུ་སྡིག་པ་འབའ་ཞིག་སྡིག་པ་བསགས་ཆེད་དུ་དཀའ་ངལ་སྡིག་པ་བསགས་ཆེད་དུ་དཀའ་ལས་ཞུ་རྒྱབ་ཅིང་ད། ཨོ་དེ་རེད། ད་དེ་ད་འབྲས་བུ་དེ་ཤི་ན་ངན་སོང་སྐྱེ་མ་གཏོགས་དེ་ནི་དཀའ་མོ་སྡུག་བསྔལ་མྱོང་ང་ཡོད། ཨོ་དེ་རེད། ད་ངས་ག་ཚོད་རེད། ད་དེ་ཅི་ལྟར་རོབ་ཙམ་ད་བསམ་བློ་བཏང་ཕན་ར་བ། ངལ་བ་ཆེན་པོས་དེ་ལྟ་བུ། ཁྱོད་ཀྱིས་སྡུག་བསྔལ་འབའ་ཞིག་བསྒྲུབས། སྐྱེ་བ་ཐོག་མ་མེད་པ་དེ་རེད། ད་དེ་གཅིག་མ་རེད་ད། ཨོ་དེ་རང་གཅེས་འཛིན་དེ་རེད་ཟེར་བ། ཨོ་དེ་དེ་དེ་ཞེས་དང་། དེ་ལྟར་ཡུན་རིང་རྒྱུན་ཆགས་དགྲར་གྱུར་པ། གནོད་པའི་ཚོགས་རབ་འཕེལ་བའི་རྒྱུ་གཅིག་པུ། བདག་གི་སྙིང་ལ་ངེས་པར་གནས་བྱས་ནས། བདག་ལ་འཁོར་བར་བདེ་བ་ག་ལ་ཡོད། གནོད་པའི་ཚོགས་རབ་འཕེལ་བའི་རྒྱུ་གཅིག་པུ། རང་གི་མི་ཚེ་ནང་ལ་ད་འདི་ག་ཚོད་འདི་གི་མི་བདེ་བ་དང་སྡུག་བསྔལ་ད་གཞན་གྱི་གནོད་པ་དང་འདི་འདྲ་ད་གང་དེ་རང་ཨོ་ད་བདག་གི་སྙིང་ལ་ངེས་པར་གནས་བྱས་ནས། བདག་ལ་འཁོར་བར་བདེ་བ་ག་ལ་ཡོད་ཟེར་སོང་ད་ནི། རེད། དེ་ཡང་དེ་གཅིག་མ་རེད། སྐྱེ་བ་ཐོག་མ་མེད་པ་ནས་ད་རང་གཅེས་འཛིན་རྗེས་སུ་འབྲང་དབང་གིས། འཁོར་བའི་ནང་བདེ་བ་ག་ལ་ཡོད། བདག་ལ་འཁོར་བར་བདེ་བ་ག་ལ་ཡོད། སྐྱེ་བ་ཐོག་མ་མེད་པ་དང་བླ་མ་མཁྱེན། དེ་ནི་འཇིག་རྟེན་སྡུག་བསྔལ་ཇི་སྙེད། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། ཡང་འཇིག་རྟེན་ད་འཁོར་བའི་ནང་སྡུག་བསྔལ་ག་འདྲས་དེ་ཚང་མ་ལོ། རང་གི་བདེ་བ་འདོད་པ་ལས་བྱུང་བ་ཟེར། རང་གཅེས་འཛིན་ལས་བྱུང་བ་ཟེར། རང་ཉིད་གཅིག་པུ་བདེ་བ་འདོད་པ་ལས་བྱུང་བ་ཟེར། རང་གཅེས་འཛིན་ལས་བྱུང་། ཨ་ནི། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ག་རེ་ཡིན་ཚང་མ་ལ་གཞན་བདེ་བ་འདོད་པ་ལས་བྱུང་བ་རེད། རེད་ད། བྱང་ཆུབ་ཀྱི་སེམས་དེ་བྱུང་བ་དང་ནི་ད། སེམས་བཟང་པོ་འོ་ན་གཞན་བདེ་བ་འདོད་ནས། ད་གཞན་ལ་ཕན་བཏགས་པ། གནོད་མ་བསྐྱལ་ཕན་བཏགས་པ། མང་ཐོས་ཤེས་ལྟ་ཅི་ཞིག་དགོས། བྱས་ཙང་མང་ཐོས་ཕྱི་ལྟར་ཅི་ཞིག་གི། བྱིས་པ་རང་གི་དོན་བྱེད་དང་། ཐུབ་དབང་ཆེན་གྱི་དོན་མཛད་པ། བདེན་གྱིས་ནི་ཁྱད་པར་ལྟོས། མང་པོ་བཤད་ཡོད་མ་རེད། ཨ་ནི། བྱིས་པ་རང་གི་དོན་ཐུབ་དབང་ཆེན་གྱི་དོན་མཛད་ཀྱི་ཡོད་ཟེར། ད་དེ་ང་ཚོ་སྤུ་གུ་ཆུང་ཆུང་། དཔེར་ན་སྤུ་གུ་ཆུང་ཆུང་དེ་ཚོ་ག་ཚོད་རེད། རེད་འདུག་ང་སྔ་མ་ཁང་པའི་ནང་ལ་སྤུ་གུ་ཆུང་ཆུང་སྒང་ལ་ལོ་གཉིས་གསུམ་དེ་མི་འདྲ་བ་ག་རེ་མི་འདུག་དེ་ནས་ཁང་པའི་ཟུར་ལ་རས་དེ་འདྲ་གཡོགས་བྱས་འདི་ངའི་ཁང་པ་ཡིན་ཟེར་དེ་འདྲ་བྱས་མྱོང་། རྩེད་མོ་རྩེ་མྱོང་། ད་གང་ལྟར་དེ་བྱེ་མའི་ནང་ལ་ཡ་རྐང་པ་བརྒྱུད་བྱས་དེ་རྐང་པ་ལ་བྱེ་མ་གཡོགས་བྱས་འདི་ངའི་ཁང་པ་ཡིན་ཟེར། དེ་ད་དེ་སོ་ཚེ་ད་དེ་ལས་ཞིབ་པོ་གི་གཞན་དག་ཅིག་དེ་མེད་པ་ཟེར་བ་ཡིན་ན་ཁོང་ལ་ཟེར་གི་རེད་པ། དེ་ངའི་ཁང་པ་བྱས་ཏེ་བྱས་ཙང་སྤུ་གུ་གཞན་དག་ཅིག་དེ་མེད་པ་ཟེར་བ་ཡིན་ན་ཁོང་ལ་ཟེར་གི་རེད་པ། འོ་དེ་ཧ་དེ་དེ་ལ་སྤུ་གུ་དེ་ལ་ད་རྒྱབ་ལྗོངས་ཀྱི་ལས་ཀ་དོན་མེད་པའི་རྒྱབ་ལྗོངས་ཀྱི་ལས་ཀ་བྱས་ཙང་དེ་སྤུ་གུ་དེ་ལ་ཡང་བྱིས་པ་ད་སྤུ་གུ་སྐད་ཆ་འཇམ་མེད་པ་དེ་ལ་བྱས་ན་སྤུ་གུ་སྐད་ཆ་དང་འཇམ་མེད་པའི་སྐད་ཆ་དང་སྤུ་གུ་སྐད་ཆ་ཟེར་གི་རེད་པ། འོ་བྱས་ཙང་འོ་དེ་ལ་དེ་དཔེ་བྱས་ནས་ཨ་ནི། ད་རང་གཅེས་འཛིན་གྱི་རྗེས་སུ་འབྲངས་ནས། རང་གཅེས་འཛིན་གྱི་དོན་བྱས་ནས། དེ་རང་གཅེས་འཛིན་དབང་དུ་སོང་ནས། ག་ཚོད་རང་གཅེས་ཀྱི་དོན་བྱས་ནས་འོ་དེ། ཁ་སང་ད་ཅི་སྔ་མ་ཉིད་དཔེ་བཞག་ཡིན་པ་འགྲོ་ལ། ཁྲག་ཁྲིག་མང་པོ་ཡོད་ངས་རབ་བཀྲམ་འོ་ད་ག་ད་ག་ནས་ག་ད་ཅི་ཡིན་ནི་རེད་ཅེ་སྤྲང་པོ་ག་ཚོད་རེད། ལག་པ་ལ་རྒྱུག་པ་གཅིག་མ་གཏོགས་སློང་བྱས་དེ་ས་དེ་དེ་ཡིན་ནི་རེད་ཅེ་ག་ཡིན་ད། རང་གཅེས་འཛིན་གྱི་རྗེས་སུ་འབྲངས་ཏེ་ག་ཡིན་ནས་ཉིན་མཚན་ཀུན་ཏུ་ད། རེད། ཐམས་ཅད་ལོ་རང་གཅེས་འཛིན་ཞིག་དང་དེ། བྱིས་པ་རང་གི་དོན་བྱེད། བྱིས་པ་ད་བྱིས་པ་ཟེར་བ་ད་དོན་མེད་པའི་ག་ཚོད་བསམ་བློ་བཏང་དོན་མེད་པའི་བྱ་བ་བྱེད་པ་དེ་དང་བྱིས་པ། ད་ཐུབ་དབང་ཆེན་གྱི་དོན་མཛད་པ་ཟེར་ད་བདག་ཅག་སྟོན་པ་ཤཱཀྱ་ཐུབ་པས་ནི་ག་ཚོད་ད་ང་རང་ང་ད་ང་རང་ང་དང་ཆེད་དུ་སེམས་ཅན་རེད་པ། བྱས་ཙང་ནི། ད་ཅིའི་སེམས་ཅན་བྱིས་པ་རང་གི་དོན་རང་སོ་སོའི་རང་གཅེས་འཛིན་པ་ཅིག་དབང་དུ་སོང་སྟེ། མི་ཚེ་སྐྱེལ་བསྡད་ཙང་ནི་བྱིས་པ་རང་གི་དོན་བྱེད་པ་ནི། དེ་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ད་སངས་རྒྱས་བྱས། སེམས་ཅན་གཅིག་ཀྱང་མ་ལུས་པའི་སེམས་ཅན་ཐམས་ཅད་ཀྱི་དོན་འབའ་ཞིག་གནང་གི་རེད་པ། ཡང་སངས་རྒྱས་གོང་ལ་བཀོད་ཟིན་ད་ལྟ་བཀོད་མང་པོ་ལ་བཀོད་འོ་ཐུག་ཟེར། ཐུབ་དབང་ཆེན་གྱི་དོན་མཛད་པ། བྱས་ཙང་དེ་ནི་ག་རེ་ཟེར་བ་ནི། དེ་བྱ་ཡ་དེ་ག་རེ་ཟེར་ནས་སེམས་འགྱུར་བ་ཐེབས་བྱས། རང་གཅེས་པར་འཛིན་པ་དེ་ཕར་དོར། གཞན་གཅེས་པར་འཛིན་ཚེ་དེའི་ཚབ་ལ་ཡ། དེ་བྱས་ཙང་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་དེ་ནི་འོ་ད་དེ་ད་རྣམ་འདྲེན་བཞི་པ་བསྟན་པ་འདིའི་བདག་པོ་འོ་དེ། འོ་དེ་ནི་ནང་དོན་དུ་འོ་དེ། འོ་རང་ལ་ད་རེ་ལམ་སྟོན་ཆོས་ཕུང་84000་འོ་དེ་བསྟན་ཅིང་འོ་དེ། ཧ་ལས་པ་ད། ཐེག་དམན་ཐེག་ཆེན་མདོ་དང་སྔགས་འོ་ད་ཁྱོན་ནས་ཧ་ལས་པ་བསམ་བརྗོད་འདས་པ། བཀའ་དྲིན་ཆེན་པོ་དེ་འོ་དེ། བྱས་ཙང་ཐུབ་དབང་གཞན་གྱི་དོན་མཛད་པ་བྱང་ཆུབ་སེམས་རྒྱུད་ལ་སྐྱེས་ཙང་གཞན་གྱི་དོན་མཛད་ཙང་འོ་ཐུགས་ཆུང་ཡིན་པ་རེད། དེ་ཉིད་ཀྱིས་ནི་ཁྱད་པར་ལྟོས། འོ་དེར་སོང་ཙང་ནི་རང་གཅེས་འཛིན་ཡག་པོ་ཐོག་ནས་གཞན་གཅེས་འཛིན་ཉམས་ལེན་བྱེད་དགོས་རེད། འོ་དེ་བྱས་ཙང་དཔེ་འདྲ་བ་ཆ་བཞག་ན། ད་དེ་ད་ལྟ་དེ་གི་དེ་རང་ནད་པ་དང་དཔེར་ན་བྷའི་ར་སི་ན་བ་ཡིན་ནའི་ཀེན་སར་ན་བ་ག་ནས་འཆི་བ་དང་ལྟས་ངན་པ་བར་ཆད་གང་བྱུང་བ་ཡིན་ན་རང་ལ་སེམས་ཅན་གཞན་གྱི་ཆེད་དུ་མྱངས་ན། སེམས་ཅན་གྲངས་འདས་པ་སེམས་ཅན་གཅིག་གམ་སེམས་ཅན་ གྲང་ལ་བའི་ཆེད་དུ་མྱངས་ན་ཨ་ནི། མྱངས་ནི་རང་མྱངས་ནི་མྱངས་པ་རེད། དེ་འོ་དེ་ད་ཀུན་སློང་འགྱུར་བ་བཏང་བྱས། སེམས་ཅན་གཞན་གྱི་ཆེད་དུ་མྱངས་པ་ཡིན་ན། ཨ་ནི་འབྲས་བུ་དེ་ཨ་ནི་ངན་སོང་ལ་སྐྱེ་འཁོར་བ་འཁོར་དེ་མ་ཡིན་པ། ཨ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ། ཐུབ་པའི་དབང་པོ་གོ་འཕང་ཐོབ། འབྲས་བུ་དེ་ནི་སེམས་ཅན་ཐམས་ཅད་ཆེད་དུ་བྷའི་ར་སི་མྱངས་ཡིན་ན། ཀེན་སར་དང་ག་རེ་ཡིན་ནའི་སྡུག་བསྔལ་ག་རེ་ག་ག་སེམས་ཆེད་དུ་མྱངས་ཡིན་ན། ཨ་ནི་འབྲས་བུ་སངས་རྒྱས་གོ་འཕང་ཐོབ། ཐུབ་པའི་དབང་པོ་གོ་འཕང་ཐོབ། ཐུབ་པའི་དབང་པོ་ཐོབ་པའི་གོ་འཕང་དེ་རང་ཐོབ་པ་རེད། བྱས་ཙང་། ཨ་ནི་དེ་ཕྱིར་ན་འགྲོ་བ་རེད། འགྲོ་བ་མ་ལུས་པ། ནམ་མཁའ་དང་མཉམ་པའི་འགྲོ་བ་མ་ལུས་པ། འགྲོ་བ་ཐམས་ཅད་ཀྱང་མ་ལུས་པ། གཅིག་ཀྱང་མ་ལུས་པ་ཐམས་ཅད་ཀྱི་དོན་མཛད་ཐུབ་པ་ཡིན་དགོས་རེད། ཡ། ག་རེ་ཟེར་རེད། ངན་སོང་སྡུག་བསྔལ་འཁོར་བའི་སྡུག་བསྔལ་ལས་གྲོལ། ཡ་རྫོགས་པའི་སངས་རྒྱས་གོ་འཕང་བཀོད་ཐུབ་པ་རེད། ཨོ་དེ་འདྲ། ཨོ་འགྲོ་བ་མ་ལུས་པའི་དོན་མཛད་ཐུབ་པ་ཡིན་དགོས་རེད། ངོ་དེ་རེད། ནི། ད་དུང་ད་འདི་ཡི་བརྒྱ་ཕྲག་ཐམས་ཅད་དུ། འཁོར་བ་བདག་ལ་གནོད་པ་བྱེད། འདི་ཡི་བརྒྱ་ཕྲག་ཐམས་ཅད་དུ། ད་འདི་ཅི་དང་། ཚེ་ལོ་བརྒྱ་ཕྲག་ཚུན་ཚོད་ད་སྐྱེ་བ་ཐོག་མ་མེད་པ་དེ་རིང་སྔ་མ་ངས་ཞུས་པ་བསམ་བློ་ཡག་པོ་བཏང་དེ་གལ་ཆེན་པོ་རེད། ད་ཧ་ལས་པ་བྱས་ནས་བརྒྱ་ཕྲག་ཐམས་ཅད་འཁོར་བ་བདག་ལ་གནོད་པ་བྱེད། ད་རང་གཅེས་འཛིན་འདི་རང་ལ་གནོད་པ་བྱེད་པ་རེད། འཁོར་བ་འཁོར་ནང་བདག་ལ་གནོད་པ་བྱེད། ཨ་ནི་སེམས་ཅན་གཞན་དང་གཅིག་ག་ཚད་འབྱུང་དཔེར་ན་ས་ཆུ་མེ་ས་ཡོམ་དང་ས་ལོག་པ་དང་ཁ་ན་ས་གི་ཆུ་གི་གནོད་པ་དང་སུ་ན་མི་ཆུ་དང་ཆར་པ་ཆེན་པོ་དང་ག་འདྲ་ག་རེ་ག་རེ་ན་ཆུ་གི་གནོད་པ་ཨ་ནི་མེ་གི་གནོད་པ་ཨ་མེ་རི་ཀ་དང་དུ་བ་རྒྱལ་ཁབ་ཆེན་པོ་ཚོ་ཡོང་ཟླ་བ་མང་པོ་བསད་མི་ཐུབ་པ་ཡོང་ད། མི་ཚང་མང་པོ་པའི་ཁ་ཚ་ཁང་པ་མི་ཚད་མེད་ཐིམ། ད་སེམས་ཅན་གྲངས་འདས་པ་ཞིག་རོ། ཆེས་མང་པོ་ད་ཆུང་བ་ད་ཆེས་མང་བྱས། དེ་བརྒྱ་ཕྲག་ཐམས་ཅད་དུ་འཁོར་བ་བདག་ལ་གནོད་པ་བྱས། དེ་ནི་དེ་ནི་ས་ཆུ་མེ་རླུང་འབྱུང་བ་ཆེ་རླུང་དེ་ནི་ད་ག་རེ་ཟེར་དྲོད་ནས་དྲོད་ཟེར་ཏེ་རླུང་དུ་འདྲེ་རླུང་ཟེར་ཏེ་འོ་དེ་བོད་དུ་འོ་དེ་ནི་ག་རེ་ཟེར་ནི་ག་རེ་ཟེར་ཐའི་ཕུན་ཟེར་དེ་ནི་དུ་འདྲ་མི་འདུག་འོ་དེ་འོ། འཁོར་བདག་ལ་གནོད་པ་བྱེད། དེ་ནང་བཞིན་དེ་སེམས་ཅན་སྲོག་ཆགས་མི་མ་ཡིན་པའི་སེམས་ཅན་སྲོག་ཆགས། ཨ་ནི་མི་མ་ཡིན་གྱི་གནོད་པ་དང་དེ་ནང་བཞིན་སེམས་ཅན་སྲོག་ཆགས་ཀྱི་ཕྲ་མོ་གནོད་པ་དང་དེ་ནང་བཞིན་མིའི་གནོད་པ། ཨོ་དེ་ཨོ་དེ་ཙམ་གྱི་ཨོ། དེ་གནོད་པ་དང་ཐམས་ཅད་ནི་ག་ཚོད་རེད། རྩ་བ་རང་རྩ་བ་རང་གཅེས་འཛིན་བྱུང་རེད་བ། སྔར་ད་འདི་ཁོས་ད་གནོད་པ་བསྐྱལ་ཏེ་དཔེར་ན་འབྱུང་བ་བཞི་མཚོན་པའི་ཐབས་གནོད་པ་སྔར་ཕར་སེམས་ཅན་ལ་ཕར་གནོད་བསྐྱལ། འོ་དེའི་འབྲས་བུ་རེད་བ། བྱས་ཙང་ཚང་མ་རང་གཅེས་འཛིན་ལས་བྱུང་འདུག་བ། ད་ཅི་རེ་རེ་ནས་གཅིག་བདག་སོང་ཞིག་འོ་དེ་འོ། ད་དེ་འཁོར་བ་བདག་ལ་གནོད་པ་བྱས། འོ་ད་དེ་ཨ་དེ་རང་གཅེས་འཛིན་གྱི་འོ་ད་དུ་རང་གནོད་པ་བྱས་ཏེ། འོ་དེ་སྐྱེ་བ་ཐོག་མ་མེད་པ་ནས་འགོ་ཡོད་མ་རེད། ཐོག་མ་ཡོད་མ་རེད། འོ་འཁོན་རྣམས་དང་དེའི་འཁོན་གནོད་པ་སྐྱེལ་བའི་འཁོན་རྣམས་བྲན་བྱས་ཏེ། ཁྱོད་ཀྱིས་རང་དོན་སེམས་པ་ཞུམ། བྱས་ཙང་ཨ་ནི་ད་རང་གི་གཅིག་པུ་བདེ་སྐྱིད་ད་ག་དུས་ཡིན་ནའི་བདེ་སྐྱིད་རང་གི་གཅིག་པུ་བདེ་སྐྱིད་ཅེས་ལོ་ང་ཟེར་བྱ་བ་དེ་རང་གི་གཅིག་པུ་བདེ་སྐྱིད་རེད་དེ་ག་ཡིན་ནའི་ད་མི་རྗེ་ག་ཚོད་སེམས་ཅན་གཞན་བསད་ཡག་དང་མ་བྱན་ལ་རྐུ་མ་རྐུ་ཡག་དང་མི་ཚངས་སྤྱོད་དང་དེ་ནས་ལོ་ཡང་ད་ག་ཡིན་ན་ད་རྫུན་ཕྲ་མ་ང་ཡིན་ད་དེ་མོ་དེ་མོ་འོ་ད་དེ་དེ་བྱེད་པ་ར་དཔེ་བཤད་ན་བྱས་ཙང་གཞན་ལ་གནོད་པ། ཨ་དེ་དེ་རང་གཅེས་འཛིན་གྱི་ནང་བྲལ། ཨོ་དེ་ཨ་དེ་དེ་རང་གཅེས་འཛིན་གྱི་ནང་ཇི་གར་བ་ཨོ་དེ་ རང་དོན་སེམས་པ་གཞོམ། ཨ་ནི་ག་ས་རེད། ད་བྱས་ཙང་། ཁྱོད་ཀྱི་ཁོ་བོ་ག་ལགས་པའི། སྔོན་གྱི་དུས་དེ་གཞན་ཞིག་ཡིན། ག་ས་ཁྱོད་ཀྱི་ཁོ་བོ་ག་ལགས་པའི། སྔོན་གྱི་དུས་དེ་གཞན་ཡིན་གྱི། ངས་དོན་ད་ཁྱོད་ག་ཚོད་འགྲོ། ཁྱོད་ཀྱི་ཁོ་བོ་ག་ལགས་པའི། སྔོན་གྱི་དུས་དེ་གཞན་ཡིན་གྱི། ངས་དོན་ད་ཁྱོད་གང་དུ་འགྲོ། ཁྱོད་ཀྱི་དྲེགས་པ་ཀུན་གཞོམ་བྱ། ད་སྐྱེ་བ་ཐོག་མ་མེད་པ་ནས་ཐུབ་པ་ཐུབ་པའི་རང་ལ་གནོད་པ་བྱེད་པའི་རང་མགོ་སྐོར་དང་། རང་མགོ་སྐོར་དང་རང་ལ་གནོད་པ་བྱེད་པ། ད་རང་གི་སེམས་པ་ལ། ད་རང་གི་སེམས་པ་ལ་དངོས་གནས་དྲང་གནས་རང་ལ་ཕན་ཐོགས་འགྲོ་གི་ཡོད་ཟེར། རང་སྡུག་བསྔལ་ལས་བྲལ་བ་བདེ་བ་ཐོབ་པའི་རང་ལ་ཕན་ཐོགས་འགྲོ་གི་ཡོད་བསམ་པ་དེ་རང་སྙིང་ཐག་པ་ནས་བ་དེ་རང་ལ་འདི་མ་རེད། དོན་དག་ནི་ག་ཚོད་རང་གཅེས་འཛིན་པའི་མགོ་སྐོར་བཏང་བྱས་ག་ཚོད། ད་ག་ཚོད་རེད། རང་གཅེས་འཛིན་མགོ་སྐོར་བཏང་བྱས། ད་རང་གཅེས་འཛིན་དབང་དུ་སོང་བྱས། དོན་དག་དེ། ད་རང་བདེ་བ་འདོད་དང་སྡུག་བསྔལ། རང་བདེ་སྐྱིད་འདོད་དང་སྡུག་བསྔལ་སེལ། ད་ཡག་ཤོས་བྱང་ཆུབ་སེམས། གཞན་གཅེས་པར་འཛིན་པའི་བྱང་ཆུབ་སེམས་དེ་རེད་པ་རེད། གཞན་གཅེས་པར་འཛིན་པའི་བྱང་ཆུབ་སེམས་དེ་རེད་པ་རེད། གང་ཞིག་བདག་དང་གཞན་དོན་ནི། མྱུར་དུ་བསྐྱབ་པར་འདོད་པ་དེ། བདག་དང་གཞན་དོན་སྤྱད་བྱ་བ། གསང་བའི་དམ་པར་སྤྱད་པར་བྱ། འོ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་དེ་བྱུང་ན་ཁ་འདོན་དཔེ་ཆ་ནང་ལ། འོ་དེ་ཁ་འདོན་དཔེ་ཆ་གོ་དེ་བྲིས་བྲིས་ཉར་དགོས་ཀྱི་རེད་ཤག་དེ་ད། གང་ཞིག་བདག་དང་གཞན་དོན་མྱུར་དུ་བསྐྱབ་པར་འདོད། ད་རང་ཡིན་ན་གཞན་ཡིན་ན། དངོས་གནས་དྲང་གནས་ཀྱི་དེ་སྐྱོབ་ཡག་སྡུག་བསྔལ་ལས་སྐྱོབ་ཡག་ཀེན་སར་ཡིན་ན་འདྲ་ཤག་བྷའི་ར་སི་ཡིན་ན་འདྲ་ཤག་གང་ཡིན་ན་ཡང་ད་སྡུག་བསྔལ་གང་རེད་ཅེ་ན་མྱུར་དུ་སྐྱོབ་པར་འདོད་པ་དེ། དེ་ནི་ཐབས་ཤེས་དེ་བདག་དང་གཞན་དོན་སྤྱད་བྱ་བ། རང་གཅེས་པར་འཛིན་པའི་ཚབ་ལ་གཞན་གཅེས་པར་འཛིན། གཞན་ཡལ་བར་དོར་བའི་ཚབ་ལ་རང་ཡལ་བར་དོར། བདག་དང་གཞན་དོན་སྤྱད་བྱ་བ། གསང་བའི་དམ་པར་སྤྱད་པར་བྱ། ད་གསང་བའི་དམ་པ་ཟེར་དེ་ད། ཁོའི་ནམ་རྒྱུན་བཤད་སྲོལ་དེ་ལ་བྱང་ཆུབ་སེམས་དཔའ་དབང་པོ་རྟུལ་པོ་དེ་ཚོ་ལ་ད་ག་ཚོད་དེ་དེ་ཡི་ད་ག་ཚོད་རེད་དེ་བློ་ལ་མ་ཤོང་བ་ཚོ་ལ་དེ་བྱང་ཆུབ་སེམས་དཔའ་དབང་པོ་རྟུལ་པོ་དེ་ཚོ་ལ་ཚོད་དེ་འདི་ཡང་ད་ག་ཚོད་རེད། གསང་བའི་དམ་པ་ཟེར་བྱས་དེ་ལ་དེ་འདྲའི་ཡང་ཕྱོགས་གཅིག་ནས་ཡང་ག་ཚོད་ད་དེ་ག་ཚོད་རེད། ང་དཔེ་ཞེ་པོ་ཅིག་དཔེ་བྱང་ཆུབ་སེམས་དཔའ་ཡིན་ཅིག་ང་དཔེ་ཞེ་པོ་ཅིག་སེམས་བཟང་པོ་ཅིག་མི་ལ་ཁྱབ་བསྒྲགས་མི་ལ་དཔེ་དེ་འདྲ་མ་ཡིན་པ། ཁོ་ག་ཚོད་རེད། གསང་བའི་ཐོག་ནས་བྱས་པ་ཡིན་ན་ཆོས་རྣམ་དག་རེད་པ། གསང་བའི་ཐོག་ནས་ག་ཚོད་རེད། ཆོས་རྣམ་དག་རེད་ག་གསང་བའི་ཐོག་ནས་བྱས་ན་དེ་འདྲའི་གོ་རྒྱུ་མི་འགྲོ། བྱས་ཙང་འོ་དེ། བྱང་ཆུབ་སེམས་དེ་ལ་བྱས་ཙང་རང་དང་གཞན་དོན་ག་རེ་གང་རེ་དེ་སྐྱོབ་པར་འདོད་ན། འདི་ལ་མྱུར་དུ་སྐྱོབ་པར་འདོད་ན་དེ་སྐྱོབ་པའི་དོན་མྱུར་དུ་སྐྱོབ་པར་འདོད་ན་ག་རེ་དགོས། བྱང་ཆུབ་སེམས། དེ་གཞན་རང་ཡལ་བར་དོར། གཞན་ཡལ་བར་དོར་བའི་ཚབ་རང་ཡལ་བར་དོར། རང་གཅེས་པར་འཛིན་པ་དང་གཞན་གཅེས་པར་འཛིན། འོ་ད། བདག་དང་མྱུར་དུ་སྐྱོབ་པར་འདོད་པ་བདག་དང་གཞན་དོན་སྤྱད་བྱ་བ། གསང་བའི་དམ་པར་སྤྱད་པར་བྱ། འོ་དེ་ལྟར་དཔེ་མི་སྲིད་པའི་བསླབ་བྱ་ཆེན་པོ་ཞིག་ཅི་རེད་བྱ་དེ་ཧ་ལས་པ། དེ་དངོས་གནས་དྲང་གནས་ཁ་འདོན་དུ་དངོས་གནས་ཉི་མ་རྟག་པར་མཐོང་ཐུབ་ཡ་བྱུང་ན་མཇལ་ཐུབ་ཡ་བྱུང་ན། གཅིག་ང་ཚོ་བྷའི་ར་སི་དང་ཀེན་སར་དང་ག་རེ་ཀེན་ག་རེ་ཡིན་ན་འོ་དེ་བསམ་བཏང་དང་འོ་དེ་ནི། དེ་བསམ་བཏང་ན་རང་སྡུག་བསྔལ་ལས་ཐར་བ་རེད། ག་ཚོད་རེད། དངོས་གནས་དེ་འདྲ་ད་རང་སྡུག་བསྔལ་ཡོད་བསམ་སྟེ་རང་བདེ་བ་བདེ་སྐྱིད་ཡོད། རང་བདེ་སྐྱིད་ལམ་སང་བདེ་སྐྱིད་འགྲོ་རེད། སྡུག་བསྔལ་དེ་ཨོ་ཝར་ཝེལམ་ག་ཚོད། སྡུག་བསྔལ་བ་ཟིལ་གྱིས་མནན་ནས་བདེ་སྐྱིད་འགྲོ་རེད། སྡུག་བསྔལ་ཡང་བ་ད་བདེ་སྐྱིད་འགྲོ་རེད། ད་དེ་བྱང་ཆུབ་སེམས་བྱེད་ཐུབ་ན་བ་དེ་ཞེ་པོ་ཅིག་ཚིག་དེ་དཔེ་མི་སྲིད་པའི་ང་རང་ཚོ་ཉིན་མཚན་ཀུན་ཏུ་ཉམས་ཤིང་ཉིན་མཚན་ཀུན་ཏུ་ག་ཚོད་ཉིན་རེའི་གི་རྐང་པའི་དེ་དངོས་གནས་དྲང་གནས་ཐབས་ཤེས་ཞེ་པོ་ཅིག་རེད་ཤག་བཟང་པོ་བཟང་ཤོས་ཐབས་ཤེས་ཞེ་པོ་ཅིག་རེད་ཤག་དེ་ལ་སྣང་བ་ཞེ་དྲག་མ་བཏང་བྱས་ད་གང་རང་གཅེས་འཛིན་གྱི་དབང་བཏང་བྱས་དེ་གང་ གཞན་ལ་གནོད་ཡ་དང་གཞན་ལ་གནོད་པ་དང་ར་གང་ལྟར་ཚུར་གནོད་པ་བྱས་ནས་ཕར་གནོད་པ་དང་རང་ལ་ཕན་པ་རང་གཅེས་འཛིན་དབང་དུ་ཡོང་བ་རེད། ཡག་རྟགས་ཡོང་བ་རེད། བྱུང་ད་ཡག་ཡག་ཡང་ད་ཡག་མ་ད་ལྟ་ཡག་པོ་ཡིན་ནས་བྱུང་ད་ཡག་པོ་ཡོང་བ་རེད། བྱས་ཙང་ཁྱེད་ཀྱི་འཁོར་བ་ག་ལ་བའི་སྔོན་གྱི་དུས་དེ། དུས་དེ་བཞིན་གྱི་ད་དེ་སྐྱེ་བ་ཐོག་མ་ད་ལྟ་བར་དུ་ད་རང་གཅེས་འཛིན་དབང་དུ་སོང་ད་རང་གི་གནོད་སྐྱེལ་བྱས་སྐྱེ་བ་ཐོག་མ་ད་ལྟ་བར་དུ་རང་གནོད་སྐྱེལ་ར། ད་རང་གཅེས་མ་གཞན་སེམས་ཅན་ངས་ཤེས་པ་འདི་ངས་མཐོང་ད་ངས་མཐོང་སོང་། རང་གཅེས་འཛིན་འདི་ཡིས་ང་ལ་གནོད་པ་བྱས་ད་ངས་མཐོང་སོང་། ད་དགྲ་བོ་དངོས་གནས་རང་གཅེས་འཛིན་རེད་པ། ཕྱི་ལོགས་མི་འདུག་ག་དགྲ་བོ་དངོས་ཕྱི་ལོགས་མི་འདུག་ག་ཕྱི་ལོགས་དེ་དངོས་གནས་སྙིང་རྗེ་སྙིང་རྗེ་འབའ་ཞིག་གི་རྒྱུ་རེད་པ། ཁོ་སྔ་མ་རང་གི་གནོད་སྐྱེལ་དང་དེའི་འབྲས་བུ་ད་ཚུར་གནོད་པ་སྐྱེལ་རེད་པ། དེ་ལས་ངན་པ་བསགས་འདུག་ཨ་ནི་ཁོ་དམྱལ་བ་སྐྱེལ་དགོས་ངས་སྙིང་རྗེ་སྒོམ་དང་ཤེས་ཡིན་པ། འོ་དེ་བྱས་ཙང་ད་ངས་དང་ད་ཁྱོད་ཀྱི་ནི་དེ་རང་གཅེས་འཛིན་གྱིས་རང་ལ་གནོད་པ་སྐྱེལ་ད་ངས་མཐོང་སོང་། ད་ཁྱེད་རང་ག་ཚོད་ག་བ་འགྲོ་གི་ཡིན་པ་དེ། ཁྱོད་ཀྱི་དྲེགས་པ་ཀུན་གཞོམ་བྱ་ཟེར་དེ་ངས་ད་ཁྱོད་ཀྱི་དྲེགས་པ་ང་དེ་ང་རྒྱལ་ཚོགས་དེ་ག་ན་དེ་གི་ད་ང་དེ་ཁྱོད་སྙིང་རྗེ་དེ་བར་དེ་དྲེགས་པ་ཀུན་གཞོམ་བྱ་སོགས་དེ་མི་འགྲོ། བྱས་ཙང་ད་ངས་དེ་འོ་དེ་བྱས་དེ་ཨ་ལས་ད་ལུང་དེ་རེད། ནམ་རྒྱུན་ང་ཚོ་ལུང་བྱས་དེ་བྱས་མི་བྱས་བྱས་ཙང་ད་བྱས་ཙང་དེ་སོང་ཙང་། གང་ཡིན་གོ་ད། དེ་རེད་སོང་ཙང་ཨ་ནི་དེ་རེད། གང་ཡིན་གོ། གང་ཡིན་གོ་དེ། ད་དཔེར་ན་བྷ་ར་སི་ན་བ་ཡིན་ནི། བྷ་ར་སི་ན་བ་ཡིན་ནི། ག་ཚོད་རེད། འབུ་འདྲ་བ། ད་བྱས་ན་དེ་རང་ན་བ་ཡིན་ནི། ད་དེ་རང་ན་བ་ཡིན་ན་དེ་རང་གི་དགྲ་བོ་རང་གཅེས་འཛིན་མེད་བཟོ་གི་རེད། རང་གི་དགྲ་བོ་རང་གཅེས་འཛིན་བྱེད་ར། ང་རྩ་ཆེན་པོ་འཛིན་དེ་འོ་དེ་མེད་བཟོ་གི་རེད། དེ་མེད་བཟོ་གི་རེད། དེ་དགྲ་བོ་དེ་ད་ལྟ་ངེས་ཤེས་དེ་གི་དགྲ་བོ་དེ་འོ་དེ་མེད་བཟོ་གི་རེད། ཀན་སར་ནང་དེ་ཀན་སར་དེ་རང་གི་དགྲ་བོ་དེ་མེད་བཟོ་གི་རེད། ད་ག་རེ་ག་རེ་སྡུག་བསྔལ་དཀའ་ངལ་ག་རེ་བྱུང་ནས་སྡུག་བསྔལ་ག་རེ་བྱུང་ན་དེ་རང་གི་དགྲ་བོ་མེད་བཟོ། ད་ནི་བྷ་ར་སི་བྱས་པ་ན་འོ་དེ་རང་གི་དགྲ་བོ་རང་གཅེས་འཛིན་དེ་མེད་བཟོ། ཁོ་མེད་བཟོ་ག་མེད་བཟོ་ག་རེད། འོ་དེ་ད་བྱས་ཙང་། བྱས་ཙང་དེ་ག་ཚོད་རེད། མེད་བཟོ་ག་རེད། བྱས་ཙང་དེ་བྱས་ཙང་ངས་གཅེས་འཛིན་གྱི་ད་ལྟ་ཉེས་དམིགས། གཅེས་འཛིན་གྱི་དེ་གཅེས་འཛིན་དེ་ག་འདྲའི་ཉེས་དམིགས་ཆེན་པོ་ཡིན་པ་ཤེས་དགོས་རྒྱུ་མཚན་དེ་རེད། འོ་བྱས་ཙང་ད་གཅེས་འཛིན་མེད་བཟོ་དེ་རང་བྷ་ར་སི་གི་དེ་ད་འོ་ད་ང་ཞེ་རྩ་ཆེན་པོ་འཛིན་དེ་འོ་ད་མེད་བཟོ་ག་རང་དགྲ་བོ་དེ། དགྲ་བོ་ཏིག་ཏིག་མ་འདུག་འོ་ད་མེད་བཟོ་ག་བྱས་ཙང་དེ་འོ་ད་དེ་བྱས་ཙང་ཁོ་དགོས་དེ་རེད་པ། དེ་བྷ་ར་སི་དེ་དགོས་དེ་རེད། མི་དགོས་དེ་མ་རེད། དགོས་དེ་ཆགས་པ་རེད། འོ་རང་གི་དགྲ་བོ་དངོས་གནས་གཅེས་འཛིན། སྡུག་བསྔལ་ཐམས་ཅད་བར་ཆད་ཐམས་ཅད་ཨ་ནི་ག་ཚོད་རེད། མཐུ་གཏད་ཡིན་ཅན་གསུངས་ཏེ་ད། དེ་ཅིག་དངོས་གཞི་ད་ཅིག་དེ་མཐུ་རྒྱག་ཅིག་མཐུ་རྒྱག་ཅིག་ད་ག་ཚོད། ད་བར་ཆད་ཐམས་ཅད་ཡོང་ས་འོ་དེ་རང་གཅེས་འཛིན་འོ་དེ་དེ་མེད་བཟོ་ག་ད། བྷ་ར་སི་དེ་མེད་བཟོ་ག་དེ་དགོས་ཟེར་ད། དེ་བྱས་ཙང་དེ་ག་ཚོད་རེད། དེ་བྱས་ཙང་དེ་བྷ་ར་སི་དེ་དུས་བསམ་བཏང་ན། བྷ་ར་སི་དེ་ག་ཚོད་རེད། བྱང་ཆུབ་སེམས་རྒྱུད་ལ་སྐྱེ་ཕན་འདུག་བ། བྱང་ཆུབ་སེམས་རང་གཅེས་འཛིན་མེད་བཟོ། བྱང་ཆུབ་སེམས་རྒྱུད་གཞན་གཅེས་པར། གཞན་གཅེས་པར་འཛིན་པ་རང་གཅེས་འཛིན་མེད་བཟོ་འདུག་བ། བྱས་ཙང་དེ། བྱས་ཙང་དེ་བྷ་ར་སི་དེ་ག་ཚོད་རེད། འོ་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཕན་གྱི་འདུག་བ། ཁོ་གྲོགས་གཅིག་འདུག་བ། སངས་རྒྱས་གོ་འཕང་ཐོབ་རང་གཅེས་འཛིན་དགྲ་བོ་རང་གཅེས་འཛིན་མེད་བཟོས་ནི། དེ་བྱང་ཆུབ་སེམས་སངས་རྒྱས་གོ་འཕང་ཐོབ་པར་ཕན་གྱི་འདུག་བ། གྲོགས་གཅིག་འདུག་བ། ད་གྲོགས་ཡག་ཤོས་དེ་རེད་བ། གྲོགས་ཡག་ཤོས་དེ་རེད་བ། ཀན་སར་གྲོགས་ཡག་ཤོས་དེ་རེད་བ། ཨ་ནི་ག་ཚོད་རེད། ད་དེ་ ཕེབས་ཐུབ་པ་ད་ཕྱིའི་དགྲ་བོ་ཕྱིའི་དགྲ་བོ་ཡིན་ཕྱིན་ནས། ཚེ་གང་དུ་དགྲ་བོ་ཟུག་གཟེར་དང་ཡོངས་གྲགས་ཀྱི་དྲི་བ་ར་འོ་ཚང་མ་ཚང་མ་ལ་གྲོལ་དོ། ད་ལྟ་རང་གཅེས་འཛིན་རང་གཅེས་འཛིན་གྱི་རང་གཅེས་འཛིན་ལ་དགྲ་བྱེད་དགོས་ར། ཚང་མས་རང་གཅེས་འཛིན་དུ་མེད་སོ། རང་གཅེས་འཛིན་དུ་བྱས་ཙང་ཚང་མ་ལ་གྲོགས་རེད་དོ། རང་གི་གྲོགས་གྲོགས་པོ་དངོས་གནས་རེད་བ། དགྲ་བོ་དེ་དགྲ་བོ་དེ་རང་གཅེས་འཛིན་རྣམ་པ་ཅིག་ལ་བྱས་ཙང་དགྲ་བོ་དེ་དཔེ་དངོས་གནས་བཀའ་དྲིན་ཆེ་ཤོས་ཅིག་རེད་བ། དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་ཞིག་རེད་བ། ཧ་ལས་པའི་བཀའ་དྲིན་ཆེན་པོ། བྱས་ཙང་དེ་རང་གཅེས་འཛིན་གྱི་ཉེས་དམིགས་དེ་ཡག་པོ་ཤེས་དགོས་ད། བྱས་ཙང་ཨོ་ད་བྷའི་ར་སི་དང་ཀེན་སར་དང་ཚང་མ་ཚང་མ་དཔེ་ཞེ་དྲག་གི་དཔེ་རྩ་ཆེན་པོ་འདུག་ཨ་ནི་ཕྱི་ལོ་རྣམ་པ་ཅིག་མི་དང་མི་མ་ཡིན་སུ་ཡིན་དཔེ་རྩ་ཆེན་པོ་འདུག་དཔེ་རྩ་ཆེན་པོ་ཞུ་ཕྱིར་ད། བྱས་ཙང་ཞུ་ཕྱིར་ད། བྱས་ཙང་འདི་ག་ས་རེད། དེ་གདོན་རིགས་360། བགེགས་རིགས་1080། ཨ་ནི་ནད་རིགས་480། འོ་ད་དེ་ཚང་མ་ལོ། དེ་ཚང་མ་ལོ། དེ་ཚང་མ་ལོ། ག་ཚོད་རེད། རང་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་གྲོགས་བྱེད་ཀྱི་འདུག་དེ་ཚང་མ་རང་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་གྲོགས་བྱེད་ཀྱི་འདུག་རང་གཅེས་འཛིན་མེད་པ་བཟོ་ཡ་ལ། རང་གི་དགྲ་བོ་རང་གཅེས་འཛིན་མེད་པ་བཟོ་ཡ། དེ་ཡི་ག་ཚོད་གྲོགས་བྱེད་ཀྱི་འདུག་རང་བྱང་ཆུབ་སེམས་ཀྱི་གཉེན། བྱང་ཆུབ་སེམས་ཀྱི་དགྲ་རང་གཅེས་འཛིན་མེད་པ་བཟོ་ཡ། སྐྱེ་བ་ཐ་མ་མེད་པ་ནི་རང་ལ་སྡུག་བསྔལ། འཁོར་བའི་སྡུག་བསྔལ་མནར་བཅུག་སྡུག་བསྔལ་རྒྱ་མཚོ་ཆེན་པོ་འདི་མང་པོ་དེ་ཡང་གྲངས་འདས་པ། ད་ནང་བཞིན་སེམས་ཅན་གྲངས་འདས་པ་སྡུག་བསྔལ་དཔག་ཏུ་མྱོང་བཅུག་ཨོ་ཙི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 ། ཨོ་ཙི་ཙི། དེ་མེད་པ་དེ་མེད་པ་བཟོ་བ། དེ་ད་ལྟ་ཡི་གེ་དེ་རང་གི་དགྲ་བོ་དེ་མེད་སོང་ད། བྱས་ཙང་བྱས་ཙང་དེ་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་གྲོགས་བྱེད་ཀྱི་འདུག་ཨོ་བྱས་ཙང་དེ་ད་བཀའ་དྲིན་ཆེ་ཤོས། རྩ་ཆེ་ཤོས། བཀའ་དྲིན་ཆེ་ཤོས་རེད་ད། དེ་དཔེ་བཀའ་དྲིན་ཆེན་པོ་རེད་ད། བྱས་ཙང་དེ། ད་དེ་གི་དེ་གནོད་པ་སྐྱེལ་རན་འདུག་བ། དེ་བསམ་བློ་ཡག་པོ་བཏང་ན། བསམ་བློ་ཡག་པོ་བཏང་བྱས་ན་དེ་གནོད་པ་སྐྱེལ་རན་འདུག་དེ་རང་ལ་གྲོགས། དེ་ཚང་མ་གྲོགས་རེད་ཤག་བྱས་ཙང་ག་ཚོད་རེད། བྱས་ཙང་ག་ཚོད་རེད། དེ་བྱས་ཙང་རང་སངས་རྒྱས་བྱང་ཆུབ་སེམས་ཀྱི་སངས་རྒྱས་གོ་འཕང་ཐོབ་ཕན་ཐོགས་དེ་ཙམ་གྲོགས་བྱེད་ཀྱི་འདུག་ཨོ་དེ་གྲོགས་དངོས་གནས་དེ་རེད། བྱས་ཙང་དེ་ག་ཚོད། ད་དེ་རིང་སོང་ཙང་། དེ་ད་བསམ་བློ་འཁོར་དགོས་དེ་དངོས་གནས་དེ་རེད་ན། བྱས་ཙང་ད་ད་ག་ཚོད་རེད། དཔེར་ན་ངས་ཆ་བཞག་ན་དཔེ་བྱས་ན་སྔས་མ་རྡ་རམ་ས་ལ་ལོ་མང་པོ་ཕྱིན་པ་རྡ་རམ་ས་ལ། དེ་ནས་ང་ཉི་མ་གཅིག་ཚེ་རིང་བླ་བྲེ་དགོན་པ་དེ་གཅིག་མི་ཞིག་ཐུག་འགྲོ་བྱུང་། ཨ་ནི་ཁོས་དེ་བས་འདྲ་ག་ཚོད་ཐུག་ཡག་དེ་ག་ཚོད། སྒེར་སྒེར་དེ་འདྲ་བ་ངོ་དེ་ཨིན་ཇི་སྐབས་མ་ཨིན་ཇི་བསྒྱུར་ངོ་ལབ་པ་རེད། ཁོ་རང་ཁྱིམ་པ་ཡིན་པ་སྐབས་ལ་དེ་ཡི་ལོ་ཁོང་གྲྭ་པ་ཆེ་ཚེ་རིང་བླ་བྲེ་དགོན་པ་ལ་བསྒྱུར་ངོ་དེ་རེད། ཁོས་དེ་ཐུག་ཡག་མི་འགྲོ་བྱས་ཙང་ང་མ་ཕྱི་ལ་མ་ཐོན་ཡོང་དུས་ག་ལ། ཕྱི་ལ་མ་ཐོན་ཡོང་དུས་ག་ལ་ཨོ། ཚེ་རིང་བླ་བྲེ་དགེ་རྒན་དང་ཀྲོང་ཤག་པ་དེ་དོལ་རྒྱལ་གྱི་ཚོགས་པའི། དེ་ཁོ་དེ་ཕྱི་ལོགས་དེ་རི་སྤོ་སྤོ་བྱོ་དེ་གང་བལྟས་ཤག་ང་མ་འོག་ནས་མར་འགྲོ་གི་ཡོད། ཁོང་ཡང་ན་མ་དེ་ཡང་ཤང་ཡང་ནང་ག་ལ་བྱས་ཀྱི་ཁོ་ཚོ་དེ་ཞུ་དེ་ཤག་ད། དངོས་གནས་དེ་འོས་ཤིང་འཚམས་པ་རེད། ང་ད་ཁ་སྐད་ཤེས་མ་རེད་པ། ལྐུགས་པ་ལྐུགས་མ་རེད། བུ་ཕྲུག་ནང་བཞིན་རེད། ད་འཕགས་པ་ནང་བཞིན་རེད། དངོས་གནས་དྲང་གནས་རེད། ཁོ་རང་བྱེད་ཡག་པོ་ཅིག་རེད། བྱས་ཙང་ཁོང་དུ་བཞུགས་སོང་། ད་ང་ཡ་གི་སྟོད་ཤི་ཚ་ལ་ཡར་སླེབས་བྱས་གོམ་པ་རྒྱག་ཕྱིན་པ་རེད། ཡ་གི་སྟོད་ཤི་ཚ་སླེབས་ནས་ངའི་ཁང་པ་སྟོད་ཤི་ཚ་ཁང་པ་རྙིང་པ་དེའི་ཟུར་དེ། ཁང་པ་རྙིང་པ་དེའི་ཟུར་དེ་ཁང་པ་ཆུང་ཆུང་ཅིག་ཡོད་རེད། ཕྱི་ནས་ང་དེ་ཡོད། སྔ་མ་དེ་ནི་སྔ་མ་དེ་འགྲོ་སྔ་མ་འདུག་ཟེར་མ་དེ་རེད་ལ་ནི་ཁོང་གིས་དེ་ད་ཁོང་གིས་དེ་ང་ལ་དེ་སྨད་ར་འགྲོ་སྨད་ར་འགྲོ་དུ་བཏང་ཆོག་རེད་བ། འོ་དེ་ཤུ་བཀའ་དྲིན་ཆེན་པོ་ཡིན་པ་དྲན་སོང་། དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ། ཤུ་དེ་མོ་དྲན་སོང་། ང་ཚོ་ག་རེ་ཟེར་ན། ད་ཟེར་ན་ང་རང་གཅིག་པུ་བྱས་ན་ད་རང་གཅེས་འཛིན་གྱི་རྗེས་སུ་འབྲངས་བྱས། རང་གཅེས་འཛིན་གྱི་རྗེས་སུ་འབྲངས་བྱས། ཨ་ནི་རང་གཅེས་འཛིན་དགྲ་བོ་རང་གཅེས་འཛིན་དོ་ཡ་ལ་དེ་གཅིག་མ་རེད་པ། ཨ་ནི་རང་གཅེས་འཛིན་དང་རང་གཅེས་འཛིན་ཡ་གོང་བུ་དེ་བཏང་ཡ་དེ་མ་གཏོགས་བྱེད་དགོས་ན་བྱས་ཙང་ཨ་ནི་ཁོས་ད་བྱིན་རླབས་རེ་རྒན་གྱིས་ཚུར། ཨོ། མཉམ་དུ་རོགས་པ་བྱས་ནས་ང་དང་མཉམ་དུ་རོགས་པ་བྱས་ནས་ཨ་ནི་ཁོ་རང་གཅེས་འཛིན་ངས་རང་གཅེས་འཛིན་མེད་པ་བཟོ་ཡ། རང་གཅེས་འཛིན་མེད་པ་བཟོ་ཡ། དགྲ་བོ་རང་གཅེས་འཛིན་མེད་པ་བཟོ་ཡ། ཨ་ནི་དེ་ང་མཉམ་དུ་རོགས་པ་བྱས་ནས་ང་རང་མཉམ་དུ་པ་དེ་རང་གཅེས་འཛིན་དགྲ་བོ་རང་གཅེས་འཛིན་དེ་སྐྱེ་བ་ཐོག་མ་མེད་པ་ནས་ད་བར་དུ་ད་དུང་ད་ཆེ་མ་ཆེ་བོ་བྱང་སེམས་འགྱུར་མི་འདུག་ན་ད་མུ་མཐུད་ནས་སྐྱེ་བ་ཐོག་མ་དང་ཐ་མ་མེད་པ་སྡུག་བསྔལ་མྱོང་འགྱུར་ར། འོ་དེ་ཁོང་དེ་མ་ཚད་སེམས་ཅན་ཐམས་ཅད་ལ་སྡུག་བསྔལ་མྱོང་འགྱུར་བ་ད་གང་ལྟར་བ་དེ་རང་གཅེས་འཛིན་དེ་མཉམ་དུ་རོགས་པ་བྱས་མེད་པ་ཟེར་ཁོ་བ་མེད་པ་ཟེར། འོ་དེ་བཀའ་དྲིན་ཞེ་པོ་ཅིག་དྲན་སོང་། དཔེ་མི་སྲིད་པའི་བཀའ་དྲིན་སོང་སྟེ། བྱས་ཙང་མི་གཅིག་གིས་ཌོ་ལར་མི་གཅིག་གིས་ཌོ་ལར་100000་ཅིག་སྤྲད་ན་དེ་འདྲའི་དྲན་ས་མ་རེད། དེ་འདྲའི་བཀའ་དྲིན་དྲན་ས་མ་རེད། བཀའ་དྲིན་ཆེན་པོ་དྲན་ས་མ་རེད། བྱས་ཙང་འོ་ད་དེ་འདྲ་རེད། བྱས་ཙང་དཔེ་བཞག་ན་དཔེ་བཀའ་དྲིན་ཆེན་པོ་རེད། ད་རང་གཅེས་འཛིན་དེ་མཉམ་དུ་ད་རང་གཅེས་འཛིན་དགྲ་བོ་རང་གཅེས་འཛིན་མེད་པ་ཟེར། མི་སྲིད་པའི་བཀའ་དྲིན་ཆེན་པོ། ཨོ་ད་བྱས་ཙང་ངས་ད་བྱིན་རླབས་རེ་རྒན་ལགས་ལ་ཅིག་ཐུགས་རྗེ་ཆེ་ཅིག་ཞུ་དགོས། ཅིག་ལག་རྟགས་ཅིག་ཕུལ་ཅིག་ཞུ་དགོས་རེད་བསམ། ཞལ་ལག་བཏང་ཟེར་དེ་བྱས་མ་སོང་། ང་ཚོ་རྒན་ངའི་དགེ་རྒན་ད་ང་ཚོ་སྦག་ས་ལ་དཔེ་ཆ་ལྟ་བའི་སྐབས་ལ་རེད། དགེ་རྒན་དང་པོ་དེ་རྒན་རབ་བརྟན་རེད། ཨ་ནི་ཁོང་མཁས་བཙུན་ནུས་ཨ་ས་མཁས་བཙུན་བཟང་གསུམ་ཞུ་ཆོག་རེད། ཁོང་གི་རྩ་བའི་བླ་མ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ང་དང་གཅིག་པ་རེད། ཨོ་དེ་ནི་རྒན་ཁོང་ཡིན་ན་དགེ་བཤེས་གཞོན་པ་གི་ག་ཚོད་རེད། ད་ལྟ་རེད། ད་ལྟ་རྡ་རམ་ས་ལ་དེ་ག་ལ་དགེ་བཤེས་ངག་དབང་དར་རྒྱས་ཡོད་རེད་པ། དཔེ་མཛོད་ཁང་ལ། ཨ་ནི་དགེ་བཤེས་ལགས་ཀྱིས་ཙམ་ད་རྒན་རབ་བརྟན་ལ་ཁ་བཏང་ཡོད་མ་འགྲོ་ཡིན་མ་འདྲ། ཨོ་བྱས་ཙང་ཨ་ནི་ནམ་རྒྱུན་དེ་རེད་གོ་གི་རེད་པ། བྱས་ཙང་ཨ་ནི་ཁོང་ཐེངས་མ་རེ་རེ་ཕེབས་དུས་ག་ལ་རྒན་རབ་བརྟན་ཤག་ལ་ཕེབས་དུས་ག་ལ་ཨ་ནི་དཔེ་རྒན་གྱིས་ལམ་སང་རྒན་སྤེན་པ་ཞབས་ཕྱི་ཞུ་མཁན་ཞལ་ལག་བཟོ་མཁན་སྤེན་པ་རེད། བྱས་ཙང་ཁོ་བཟོ་པའི་གོས་མི་ལ་བྱས་ལ་སྐད་གྲགས་ཆེན་པོ་ཞེ་པོ་ཡོད་རེད། ཁྱོན་ནས་ཁོང་ཁྲོ་ཟ་བ་རྩ་ནས་སུ་གང་མཐོང་ཡོད་མ་རེད། སྐད་གྲགས་ཆེན་པོ་ཞེ་པོ་རེད། བྱས་ཙང་ཁོང་དེ་ག་ཚོད་རེད། རྒན་གྱིས་ལམ་སང་ཤ་ཉོ་བར་རྒྱུགས་ཟེར། ལམ་སང་ཤ་ཉོ་བར་རྒྱུགས། མ་ལོ་རྒན་དེ་ལ་ཤ་ཉོ་བར་རྒྱུགས། ལམ་སང་མོག་མོག་བཟོས་ཟེར། དེ་མ་རེད། ད་པོ་ལི་ཊི་ཀལ་སྲིད་དོན་དེ་རེད་མ་རེད། ད་ཨོ་ཁོ་ལ་ཁ་ལག་ཞིམ་པོ་བཟོས་ན་ཁོ་ཁ་ཐང་མ་དེ་མ་རེད། ད་དཔེ་མ་རེད། དེ་གི་ད་ནམ་རྒྱུན་རྒན་ལ་ཁོ་རྒན་ངག་དབང་སྐྱིད་པོ་གི་དེ་འདྲ་མི་འདྲ་མང་པོ་ཞེ་དང་ཁ་བཏང་གི་ར། བྱས་ཙང་ནི་ད་དེ་ལ་ཡོད་ད་བཀའ་དྲིན་ཆེན་པོ་དཔེ་བཀའ་དྲིན་ཆེན་པོ་ཡིན་ཟེར་ནས་དེ་ལ་ཞལ་ལག་ཕུལ་དགོས་པ་རེད། དེ་ལ་དཔེ་དཀོན་མཆོག་བཀའ་དྲིན་ཆེན་པོ་ཡིན་ཟེར་དེ་ལ་ཞལ་ལག་ཕུལ་དགོས་དེ་རེད། ཆོས་ཉམས་ལེན་རེད་མ་གཏོགས་ཅིག་སྲིད་དོན་མ་རེད། ད་ཨོ་ད་ཞལ་ལག་གང་བཏང་ན་ཨོ་ད་ཁ་བཏང་མ་རེད་དེ་མ་རེད། ད་དེ་སྐྱོན་དེ་ཞེ་ཇི་དེ་ཆོས་ཀྱི་རེད་བ་མ་རེད་ད། དེ་དང་དེ་ག་ཚོད་དེའི་སྲིད་དེ་དེའི་སྲིད་དེ་སྲིད་ནག་པོ་རེད་བ། སྲིད་དཀར་པོ་མ་རེད། ཆོས་དམ་པའི་ཆོས་ཡིན་པའི་སྲིད་དེ་མ་རེད། ཆོས་བྱས་ཙང་དེ་ཁ་བཏང་བ་སོང་ཙང་ནི་ཁ་བཏང་བ་སོང་ཙང་ནི་ག་ཚོད་རེད། ནོ། དེ་དཔེ་རྩ་ཆེན་པོ་བརྩིས་པས་བཀའ་དྲིན་ཆེན་པོ་ཡིན། རྩ་ཆེན་པོ་བརྩིས་ཀྱང་དེ་ཞལ་ལག་ཕུལ་དགོས་རེད། དེ་ང་ཚོ་བྱང་ཆུབ་སེམས་ཉམས་ལེན། འོ་དེ་བཟོད་པའི་ཉམས་ལེན། བྱང་ཆུབ་སེམས་ཉམས་ལེན་འོ་ད་ཞུ་གི་རེད། བྱས་ཙང་འོ་ཐུགས་རྗེ་ཐུགས་སུ་གནང་རེད། ཐུགས་ ཐུགས་རྗེ་གནང་རེད། ཐུགས་རྗེ་གནང་རེད། ད་དེ་ད་ནང་བཞིན་རྒན་བྱམས་པ་དབང་འདུས་ཀྱིས་སྐྱབས་མགོན་རིན་པོ་ཆེ་གསུང་ཆོས་ལ་རྒན་བྱམས་པ་དབང་འདུས་རྒན་རབ་བརྟན་ཞུ་ས་དེ་ཞུ་བ་རེད། དེ་ག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གསུང་ཆོས་ལ་འགྲོ་དུས་ག་ལ་ང་ཚོ་ཚང་མ་ཆོས་དེ་རྒན་བྱམས་པ་དབང་འདུས་གཟིམ་ཤག་ལ་རྐུན་མ་སླེབས་འདུག་ཨ། ཟེར་རྐུན་མ་སླེབས་དུས་ག་ལ་དེ་ནི་ད་རྐུན་མ་ལ་དགོས་ཡ་དེ་ག་རེ་ཟེར་ན། སྐུ་པར་དང་དེ་འདྲ་དགོས་མ་རེད། ཅི་ག་ཚོད་རེད། སྐུ་པར་ཡང་ཞེ་དྲག་ཡོང་བ་རེད། དེ་ཆུ་ཚོད་གཅིག་པ་རེད་ད། ཆུ་ཚོད་གང་ལ་ཆུ་ཚོད་གཅིག་པ་དང་ག་ཡེ་དེ་མ་གཏོགས་ཁོ་རྐུན་མ་ལ་དགོས་ག་གེ་ཡོང་བ་རེད། བྱས་ཙང་ཆུ་ཚོད་དེ་འཁྱེར་འདུག་ཨ། ཅི་རྒན་ཡར་ཕེབས་ནས་ཆུ་ཚོད་དེ་རྐུན་མ་འཁྱེར་བ་ཕྱིན་པ་འདྲ། ཨོ་ནི་རྒན་དགའ་ཚེ་ཤག་རྒན་ཞེ་པོ་ཅིག་དགའ་ཚེ་ཤག་རྒན་ཚོ་ཕེབས་སོང་། ཨ་འདི་ཤག་དེ་རྒན་ཞེ་པོ་ཐུགས་མཉེས་དེ་ཡང་རྐུན་མ་གི་ཆུ་ཚོད་འཁྱེར་ཙང་། དེ་ཁོ་རང་ལ་དགོས་ཡ་བྱུང་བ་རེད་པ། འདི་ཞེ་པོ་ཅིག་རྒན་ཐུགས་མཉེས་དེ་ཤག་དགའ་ཚེ་ཤག་ཨོ་དེ་འདྲ་རེད། ཨོ་དེ་འདྲ་རེད། བྱས་ཙང་དེ་ང་ཚོ་དཔེར་ན་དེ་གཅིག་པ་རེད། ཀེན་སར་དང་བྷའི་ར་སི་དང་ག་རེ་ན་བ་ཡིན་ན་ཨོ་དེ་འདྲའི་རང་གི་དགྲ་བོ་རང་གི་གཅེས་འཛིན་དེ་སྐྱེ་བ་ཐོག་མ་དང་མང་པོ་ཐ་མ་མེད་པ་ད་ན་བ་བྱ་བ་དེ་སེམས་ཅན་ཐམས་ཅད་དུ་གནོད་ཅིང་སྡུག་བསྔལ་ནི་ཨོ་དེ་ཅི་དེ་མེད་པ་སོང་ད་བྱས་ཙང་དེ་དཔེ་མི་སྲིད་པའི་ད་རྩ་ཆེན་པོ་ཞིག་ཆགས་པ་ད་དཔེ་ཞེ་པོ་ཅིག་ག་ཚོད་རེད། ད་དེ་སེམས་ཅན་ག་ཚོད་རེད། དེ་གནོད་ཅིང་དུ་དེ་ཡིན་པའི་བཀའ་དྲིན་ཆེན་པོ་དཔེ་ཧ་ལས་པའི་བཀའ་དྲིན་ཆེན་པོ་ཐུགས་ཨོ་ཐུགས་ཟེར་རིག་པ་འགྲོ་སྟངས་རིག་པའི་འགྲོ་སྟངས་བྱུང་ར་ཨོ་ཐུགས་ཇི་ལྟར་ངས་ད་ངས་ཞལ་ལག་ཕུལ་ད་དྲན་མ་སོང་། རྔན་པ་ཅིག་ལག་རྟགས་ཅིག་ཕུལ་དགོས་བསམ་དྲན་བྱུང་ནི་ཁོ་ཡང་བསམ་གིན་བསམ་གིན་ནི་བསམ་གིན་བསམ་གིན་ཟླ་བ་ཕྱིན་བདུན་ཕྲག་ཕྱིན་ཟླ་བ་ཕྱིན་ལོ་ཕྱིན་པ་དེ་བྱེད་མ་བྱུང་མ་སོང་། ཨོ་དེ་འདྲས་དྲན་སོང་། ད་དེ་བྱེད་མ་དེ་ད་བྱུང་མ་སོང་། ད་ལེ་ལོ་དབང་གིས་དེ་ཡི་ག་ཚོད་ཨོ་ཚོ་བྱས་སོང་། བྱས་ཙང་དེ་འདྲ་རེད། བཀའ་དྲིན་ཆེན་པོ་ཡིན་པ། ད་དེ་ག་ཚོད་རེད། ད་དེ་ད་ལྟ་ཤེས་ནས་འགྲིག་འདུག་ད་དེ་ང་ཚོ་དེ་རྗེ་བཙུན་བྱམས་པ་ད་རྗེ་བཙུན་བྱམས་པ་བཞུགས་དེ་ཡང་ཆེད་དུ་ང་ཚོ་ད་ཞལ་འདོན་སློང་དགོས་རེད། སིང་ག་པུར་ལ་ཡོད་དུས་ག་ལ་དེ་རྒན་མཁན་པོ་རྒན་ཆོས་ཉིད་ཀྱིས་གསུངས་སོང་། དེ་ཉིད་ག་ཚོད་རེད། རྒན་ཆོས་ཉིད་དང་ཚང་མ་ག་ཚོད་ལས་ཤག་ཁོང་ཚོ་སྐད་ཤག་ས་ཚང་དུ་བ་རེད། རྒྱ་མི་ས་ཚང་དུ། འདི་རྗེས་མ་ཁོང་ཚ་ཚ་ཚ་ཁྱོ་ག་དེ་སིག་ཏུ་སྐྱེ་མི་དེ་ལ་ཁ་དངོས་པའི་རྗེ་བཙུན་བྱམས་པ་དེ་འདྲའི་ཐོག་ས་50བྱས་པ་དེ་འདྲའི་ལྔ་དྲུག་ཏུ་དེ་འདྲ་བའི་བཞེངས་ཐུབ་ཡ་དངུལ་ཡོད་རེད་ཞུ་རྒྱུ་ཡོད་རེད་སིག་ཏུ་ནི་བཤད་སོང་། ཨ་ཅག་དེའི་སྤུ་གུ་གཉིས་དེ་བདག་པོ་བརྒྱབ་ནས་བསྡད་ཆགས་ནི། དེ་ང་ཚོ་དེ་རེ་བ་བྱས་ནས་འོ་ཐུག་ཟེར་ད་མོའི་ནང་ནི་ཡག་པོ་ཕམ་མ་སོང་། ངས་མོ་ནང་ནི་ད་ལྟ་ཡག་པོ་བྱེད་ཀྱི་མི་འདུག་ཨ་ནི་ག་འདྲ་མ་འདྲ་དེ་རེ་བ་ཆེ་པོ་བྱས་ཏེ་འོ་ཐུག་ཟེར་ད་དེ་ཨ་ཅག་དེ་ད་དེ་ག་རེ་ཟེར་བ་ད་ཉུ་དེ་ངས་སྐྱེ་བ་སྔ་མའི་ད་སེམས་ཅན་ལ་གནོད་བསྐྱལ་བའི་གོ་སྐབས་བཏང་བའི་དེ་ལས་ཀྱི་འབྲས་བུ་རེད་དོ། བྱས་ཙང་ནི་ཨ་ཅག་དེ་ག་སོ་ད་དེ་དཔེ་ཆ་ཡོད་དེ་དེ་ན་དེ་སྤུན་ཀྱག་ཨ་ཞང་ཡིན་ན་གང་ཡིན་ཅིག་གིས་མོ་བསད་ཡག་གི་དངུལ་རག་ཡ་ཆུ་ད་བྱུང་ན་མོ་བསད་ཡག་འོ་དེ་གཅིག་པ་འདི་ག་སོ་རེད། མ་ལེ་ཤི་ཡ་དང་བལ་ཡུལ་ལ་སླེབས་པ་རེད། མ་ལེ་ཤི་ཡ་དང་ཕ་རན་སི་དང་ག་ས་ག་ལ་འོ་དེ་བོད་ཕྱིན་པ་རེད། ད་བོད་ནི་ངས་མ་རྒྱག་གི་བྱས་བོད་ཨ་ནི་ད་དེ་ལ་ཞབས་ཕྱི་ཞུ་མཁན་མ་སལ་དང་འོ་དེ་རེད། ཀུན་བཟང་ད་གྲོངས་སོང་ང་། དཔེ་ཆ་དེ་ཁོས་འགྲོ་སོང་བཏང་། ད་ཌོ་ལར་100000ཙམ་མིན་འགྲོ། ཅིག་ཌོ་ལར་100000ཡིན་པ་ན་ཅིག་དེ་རེད། ད་ཀུན་བཟང་ད་གྲོངས་ནས་རྒྱུན་རིང་པོ་ཕྱིན་པ་རེད་པ། ཨ་ནི་ཁོས་ཁ་ལག་བཟོས་དེ་བྱས་ཁོ་ཚོ་བཟོ་བོ་ཁོ་གཉིས་རོགས་པ་བྱས་པ་ད་ཐུགས་ཕན་ཕན་ཕྱིན་པ་རེད་ད། ཐུགས་ཚེ་ད་ང་ལ་བྱུང་ཡག་དེ་ཚིག་གོག་ཅིག་ཚིག་ཕ་གི་ཨ་མི་རི་ཀ་ལ་ཡོད། ཚིག་གོག་ཅིག་རང་ཅིག་ཚིག་གོག་ཅིག་བྱུང་སོང་། འོ་དེ་ཕ་གི་ཨ་མི་རི་ཀ་ཡོད། འོ་དེ་མ་གཏོགས་ཨོ་ཐུགས་རྗེ་ཆེ། རྗེས་མ་ཐུགས་རྗེ་ཆེ། རྗེས་མ་རྒྱ་ནག་ལ་སླེབས་ཤག་མ་སལ་དེ་རྒྱ་ནག་ལ་ཡོང་བ་རེད་ཁོ་ཚང་། མཛད་པ་རྒྱ་ནག་ལ་ད་ངས་ལབ་པ་ཡིན་ད། ད་ཁྱེད་རང་དེ་འདྲ་མ་བྱེད། མི་གཞན་ལ་དེ་འདྲ་མ་བྱེད། གནོད་སྐྱེལ་དེ་འདྲ་བྱེད་ཡོད་མ་རེད། དེ་རིང་ཡང་ཁམས་སྤྲུལ་གཙོ་བོ་དེ་འདྲ་མ་རེད། ཁྱེད་རང་དེ་འདྲ་མ་བྱེད་ཟེར། དེ་འདྲ་ལབ་པ་ཡིན་ཏེ། ད་དེ་ནས་བཟུང་ནས་ཐུག་གི་མ་རེད་ཟེར་མོ་རང་བཤད་ཤག་ད་དེ་ནས་བཟུང་ནས་ཐུག་གི་མ་རེད་ཟེར། ག་རེ་ན་གི་མ་སོང་ཤི་ཡ་ཡིན་ཤི་ཡ་ཡིན་མིན་ནོ། ག་རེ་ག་རེ་ཡིན་ན་གི་མ་སོང་དེ་ནས་བཟུང་ཐུག་ཡ་མ་རེད། དེ་ནས་ད་ཐུག་ཡ་མ་རེད་ཟེར་བཤད་སོང་ནི། ཨོ་དེ་རེད་ཅེ་དེ་ཚང་མ། དེ་ད་སྔ་མ་ཕར་སེམས་ཅན་གཞན་ལ་མགོ་སྐོར་བཏང་དེ་བྱས་པའི་དེ་འབྲས་བུ་དོ། བྱས་ཙང་དེའི་དོན་ལ་དེ་བདེན་པ་ཅི་ཡང་མེད་པ་འདྲ། དེ་འདྲའི་དངུལ་ཡོད་པ་ཅིག་ཡིན་ས་མ་རེད། དཔེ་འཁྲུལ་བ་རེད། ང་ཚོ་ད་སྐྱེ་བ་སྔ་མའི་ལས་ཀྱིས་སེམས་ཅན་གཞན་ལ་མགོ་སྐོར་བཏང་བ་དེ། ཨོ་དེ་ཡི་ཨོ་དེ་རེད། སྣང་བ་ཚོ་འཁྲུལ་ཏེ། ཨོ་དེ་འདྲ་རེད་ཤག་ཨོ་དེ་ལོ་གསུམ། ཨོ་དེ་ལོ་གསུམ་དེ་འདྲ་བྱས་པ་རེད། ང་ཚོ་རེ་བ་ཤུགས་ཆེ། ཞབས་བརྟན་ཤུགས་ཆེ་བྱས་པ་རེད། ཨོ་དུ་ཚེ་མོ་བླ་མ་ཚེ་ལ་མོ་རྒྱབ་བཅུག་པ་རེད། དེ་འོད་ཟེར་རིན་པོ་ཆེ་གིས་སེ་ར་སྨད་འོད་ཟེར་རིན་པོ་ཆེ་གིས་ད་ར་ན་ཏོག་ཙམ་རག་ཁག་པོ་དང་ར་ན་ཏོག་ཙམ་མ་གཏོགས་མང་པོ་རག་རྒྱུ་ནི་མི་འདུག་ཟེར་ཅིག་མོ་མང་པོ་ཤུགས་རྒྱབ་བཅུག་འོ་ཐུག་གསུངས་པ་རེད། དེ་ག་ག་ད་འོ་ཐུག་ཐུག་བྱས་པ་རེད། བྱས་ཙང་འདི་ཚང་མ་ལ་ད་ག་རེ་ཟེར་དགོས་རེད་ད། མི་ག་རེ་དངོས་གནས་དྲང་གནས་བྱས་ན། ཆོས་དངོས་གནས་དྲང་གནས་བྱས་ན་སོ་སོའི་སེམས་ཅན་གཞན་མགོ་སྐོར་བཏང་བའི་དེའི་འབྲས་བུ་རེད་པ། ཨ་ནི་ད་དེའི་འབྲས་བུ་ད། དེ་འབྲས་བུ་དེ་མྱངས་པ་ལ་བརྟེན་ནས་ཨ་ནི་ག་ཚོད་རེད། སྐྱེ་བ་སྔ་མའི་ལས་ངན་པ་མང་པོ་བསགས་བྱས་པ་དང་ཟད་འགྲོ་བ་དང་། ཨ་ནི་སྐྱེ་བ་ཕྱི་མ་བདེ་སྐྱིད་ཡོང་ཡག་གི་ད་ཉི་མ་ཤར་བ་ལྟར་འཛམ་བུ་གླིང་ལ་ཉི་མ་གཅིག་པུ་ཉི་མ་ཤར་བ་ལྟར་སེམས་ཅན་ཚོ་ལ་མི་ཚང་མ་བདེ་སྐྱིད་ཞིག་ཡོང་གི་རེད་པ། འོ་དེ་ནང་བཞིན་ད་སྐྱེ་བ་ཕྱི་མ་ད་ལྟའི་སྡུག་བསྔལ་ཕྲ་མོས་ཀྱང་སྔན་ཆད་ལས་ངན་ཟད་བྱས་ནས། སྲིད་མི་དེ་དང་བདེ་གྱུར་ཅིག་སྡུག་བསྔལ་ལ་དགའ་བ་སྒོམས་ཤིག་ཨང་ཟེར། འོ་དེ་ཚོ་འོ་དེ་འདྲ་རེད། བྱས་ཙང་ད་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཧ་ལས་པའི་བཀའ་དྲིན་ཆེན་པོ། ཁ་སང་ངས་དེ་ལྷ་ས་ལ་དེ་གཞུང་ལ་དུས་ཚོད་དེ་བླ་རུང་རིན་པོ་ཆེ་ཚོགས་སུ་དགོས་ཆེ་ངས་དེ་ལོ་རྒྱུས་བཤད་པ། འོ་དེ་ན་འོ་ད་ལྟ་དེ་དཔེ་ཞུ་དུས་འོ་ད་ཚེ་ཚུན་ཆུང་གོ་བཏང་བའི་དེ་འོ་ད་དེ་བ་ད་ལས་ངན་པ་དེ་ཟད་བྱས་དེ་གྲོགས་བྱས་འོ་ད་དེ་དཔེ་མི་སྲིད་པའི་རྩ་ཆེན་པོ། ཐུགས་དངོས་གནས་ཐུགས་རྗེ་ཆེ་ཞུ་ག་ཞུ་དངོས་གནས་རྩ་ཆེན་པོ་ཞུ་ག་ཆེན་པོ་སོ་སོ་རེད། དེ་འོ་དེ་ལ་རིགས་འདྲ་དེ་ལ་གོ་དོན་གཅིག་པ་རེད། ད་ལྟ་འོ་ད་ན་ཚ་དེ་ག་དེ་བྱུང་བ་ཡིན་ནའི་དཔེ་དཀའ་ངལ་ག་རེ་ཡིན་ན་རེད། ད་ན་ཚ་དེ་ལ་སྦྱར་བ་རེད་དོ། འོ་དེ་བྱུང་བ་ནི་འོ་དེ་ག་དེ་དཔེ་ག་ཚོད་རེད། སྐྱེ་བ་སྔ་མའི་ལས་ངན་པ་མོ་དག་པ་ཅིག་ན་ད་ཞི་བ་རྒྱག་དེ་ག་དེ་ག་ཚོད་རེད། ད་རྩ་ཆེན་པོ་ཞུ་གི་འོ་ད་ཆགས་པ་རེད། འོ་དེ་ཚོ་རེད། རང་གི་དགྲ་བོ་སྐྱེ་བ་ཐོག་མ་མེད་རང་ཨ་ནི་ཐ་མ་མེད་འོ་ད་བྱང་ཆུབ་སེམས་ཀྱི་ལས་མ་སྐྱེ་བ་དེ་དགྲ་བོ་དེ་ཐམས་ཅད་གནོད་སྐྱེལ་སེམས་ཅན་སྡུག་བསྔལ་མྱོང་བཅུག་འོ་ད་དགྲ་བོ་འོ་དེ་མེད་པ་བཟོ་ད་ཞུ་གི་ག་ཚོད་ད་རང་གི་དེ་མེད་པ་བཟོ་མ་ཐུབ་ཙང་ནི་བྷའི་ར་སི་དང་ཀེན་སར་དང་ཚང་མ་ལ་དེ་མེད་པ་བཟོ་ཡ་དེ་འོ་དེ་འདྲའི་རྩ་ཆེན་པོ་ད་ཞུ་གི་འོ་རེད། ག་ཚོད་འོ་དེ་འདྲའི་བྱས་བྱས་ན་དེ་ཚོ་ད་དེ་ནས་བླ་མ་ཁྲི་པའི་ཚིག་ཅིག་བར་དེ་ངས་དེ་ཙམ་བྱ་གི་ཡིན། རེད། ཡ་ཡང་ནི། ཡ་ཡང་ད་ལྟ་ཆགས་ཆགས་ཡ་ཡང་། བྱང་ཆུབ་སེམས་མཆོག་རིན་པོ། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་གོང་ནས་གོང་དུ་འཕེལ་བར་ཤོག། མི་ད་དུས་ཡུན་རྗེས་མ་དང་སང་ཉིན་དེ་ག་དེ་ག་རེ་ཟེར་ད་བྷའི་ར་སི་བྱུང་བ་དང་དེ་རང་གྲོངས་ཡ་རིང་མ་ནས་མཚམས་ལ་གང་བཏང་བ་དང་འོ་དེ་བློ་སྦྱོང་གི་ཉམས་ལེན་འོ་དེ་དེ་ཞུ་ཡ་ཡིན། འོ་ཐུགས་རྗེ་ད་ལྟ་བསམ་བློ་དང་ལྟེ་བ་དེ་འོ་དེ་ཐུགས་རྗེ། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་གོང་ནས་གོང་དུ་འཕེལ་བར་ཤོག། འོ་དེ་ནི་བྷ་ར་སི་དང་ནང་ནས་དེ་བའུ་དྷ་ལ་བྷ་ར་སི་ནང་ཅིག་གྲོངས་ཡ་མང་པོ་བྱུང་ཡིན་པ་འདྲ། བའུ་དྷ་རྐྱང་རྐྱང་ཆ་བཞག་ན། འོ་ད་གང་ཡིན་ན་འོ་ད་དེ་འཛམ་བུ་གླིང་རོགས་དེ་ལྷག་པར་དུ་གྲོངས་ཡ་ཚང་མ་དེ་ནི་མ་ཕྱིན་ནས་རེད། བདག་ལ་མིང་བཀྲལ་བ་དག་གི་མང་པ། བདག་ལ་མིང་བཀྲལ་བ་དང་། ད་ལོ་མང་པོ་པའི་དེ་བདག་ལ་རེ་ལྟོས་ཆེ་བ་བདག་གི་སྨོན་ལམ་རྒྱུ་རྐྱེན་བྱེད་པ་ཐམས་ཅད་ལོ་དེ་ནི་ཁ་ཚོ་རེད། བྷ་ར་སི་གྲོངས་མཁན་ཐམས་ཅད་ཚང་མ་ད་ཁ་ཚ་བོད་རྒྱ་གར་དེ་ནི་ད་བྷར་ཛིལ་དེ་ནི་ད་ཨ་མེ་རི་ཀ་ད་མང་པོ་ལ་དེ་འོ་ཚང་མ་ལོ་དེ་ནི་ཁ་ཚོ་རེད། ཕྱི་ཟླ་གི་ད་རྐྱེན་ཆེན་པོ་ཅིག་གྲོངས་བྱས་ན། འོ་ད་དེ་ཚང་མ་ལོ་འདི། ངན་སོང་ལ་རྩ་ནས་མི་སྐྱེ་བ། དེ་མ་ཐག་ཏུ་ནི་སངས་རྒྱས་སུ་དག་ཞིང་དུ་སྐྱེ་བ་དང་། དག་ངེས་ཆོས་ཇི་ཙམ་ཡོད་དེ་མ་མཐའ་ཡིན་པའི་དག་ངེས་ཆོས་དང་ཐར་པ་ཆེན་པོའི་ཆོས་དང་སྦྱར། ཨ་ནི་ལམ་ཚང་ལ་མ་འདུས་པའི་ཐར་པ་ཆེན་པོ་དགེ་བའི་བཤེས་གཉེན་མཛད་ཐུགས་མཉེས་པ་ཐུགས་མཉེས་པ་ཙམ་མཉེས་ཤོས་པ་ཞིག་སྟེ་ཡོན་ཏན་སངས་རྒྱས་གང་བ་ཐོབ་པར་ཤོག། ཚེ་རབས་ཀུན་ཏུ་རྒྱལ་བ་ཙོང་ཁ་པའི་ཐུགས་རྗེའི་བཤེས་གཉེན་ངོ་མཚར་མཛད་པའི། རྒྱལ་བའི་བསྔགས་པའི་ལམ་བཟང་འདི་ངས་བདག་གི་རྗེས་སུ་ཡང་འབྲང་བར་མ་གྱུར་ཅིག། མི་ཆོས་འདི་དག་ཟག་མེད་དྲི་ནང་དུ་ལ་ཅན་གྱི་ཚེ་སྤྱོད་པའི་སྙིང་དོན་ཇི་ལྟར་ཅིག་ལྷ་དང་རྒྱལ་བའི་དུས་ན་སྦྱར་བར་ཞུ། འོ་ད་དེ་དེ་ཚེ་འདས་པ་དེ་ཚོ་ཡིན་ན་ཡང་ངན་སོང་དུ་དུས་ནམ་ཡང་མི་སྐྱེ་བ་ནི་ནད་གདོན་དེའི་རྒྱུ་ནི། ལས་དང་ཉོན་མོངས་སྒྲིབ་པ་དང་བཅས་དག་ནས་ནི། གང་ལ་སེམས་དང་ཆོས་བཞིན་འབྲེལ་བ་དང་བྱང་ཆུབ་སེམས་ལ་དེ་ལྟར་གྱུར་ཡུན་རྫོགས་པའི་སེམས་ཀྱི་དགའ་བ་ཐོབ་ཡོང་བར་ཤོག། སེམས་ཅན་ནད་པ་ཇི་སྙེད་པ། ཡུལ་དེ་ནད་ལས་ཐར་གྱུར་ཅིག། འགྲོ་བའི་ནད་རྣམས་མ་ལུས། ཨ་ཏུ་འབྱུང་བ་མེད་པར་ཤོག། སེམས་ཅན་ནད་པ་ཇི་སྙེད་པ། ཡུལ་དེ་ནད་ལས་ཐར་གྱུར་ཅིག། འགྲོ་བའི་ནད་རྣམས་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག། སེམས་ཅན་ནད་པ་ཇི་ཡུལ་དེ་ནད་ལས་ཐར་གྱུར་ཅིག། འགྲོ་བའི་ནད་རྣམས་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག། འོ་དེ་ནི་ག་རེ་ན། འགྲོ་བའི་འདས་མ་འོངས་ཐམས་ཅད་སེམས་ཅན་སངས་རྒྱས་ཐམས་ཅད་དུས་གསུམ་བསགས་པའི་དགེ་རྩ། སེམས་ཅན་ནད་པ་ཇི་སྙེད་པ། ཡུལ་དེ་ནད་ལས་ཐར་གྱུར་ཅིག། འགྲོ་བའི་ནད་རྣམས་མ་ལུས་པ། རྟག་ཏུ་འབྱུང་བ། སེམས་ཅན་ནད་པ་ཇི་སྙེད་པ། ཡུལ་དེ་ནད་ལས་ཐར་གྱུར་ཅིག། འགྲོ་བའི་ནད་རྣམས་མ་ལུས་པ། གང་རེད། འགྲོ་བའི་སྡུག་བསྔལ་གང་མཆིས་རུང་། དེ་ཀུན་བདག་ལ་སྨིན་གྱུར་ཅིག། བདག་གིས་དེ་སྐད་ཅི་བསགས་པ། དེ་ཀུན་གཞན་ལ་སྨིན་གྱུར་ཅིག། འགྲོ་བའི་སྡུག་བསྔལ་གང་མཆིས་རུང་། དེ་ཀུན་བདག་ལ་སྨིན་གྱུར་ཅིག། བདག་གིས་དེ་སྐད་ཅི་བསགས། དེ་ཀུན་གཞན་ལ་སྨིན་གྱུར་ཅིག། འགྲོ་བའི་སྡུག་བསྔལ་གང་མཆིས་རུང་། དེ་ཀུན་བདག་ལ་སྨིན། འགྲོ་བའི་སྡུག་བསྔལ་གང་མཆིས་རུང་། དེ་ཀུན་བདག་ལ་སྨིན་གྱུར་ཅིག། བདག་གིས་དེ་སྐད་ཅི་བསགས་པ། དེ་ཀུན་གཞན་ལ་སྨིན་གྱུར་ཅིག། སེམས་ཅན་གཅིག་ཀྱང་མ་ལུས་པ་ཡིད་བཞིན་ནོར་བུ་རིན་པོ་ཆེ་ནམ་མཁའ་གང་བ་ལས་རྩ་ཆེ་བ་འདི་ནི། ཨ་ནི་སེམས་ཅན་གྱི་གནས་སྐབས་མཐར་ཐུག་གི་སེམས་ཅན་མཐར་ཐུག་གི་དོན་ཆེ་བ་ཡོང་བར་ཤོག། ད་ནང་བཞིན་སེམས་ཅན་ཐམས་ཅད་ག་ཚོད་ཡིད་བཞིན་ནོར་བུ་རིན་པོ་ཆེ་ལས་ལྷག་པ་དོན་ཆེ་བ་ཡོད་དེ་དོན་ཆེ་ཐུབ་པ་ཡོང་བར་ཤོག། སེམས་ཅན་གཅིག་ཀྱང་ག་ཚོད་སེམས་ཅན་ཐམས་ཅད་ཀྱི་འདོད་དོན་རེ་བ་འགྲུབ་པ་ལ་དཔག་བསམ་གྱི་ཤིང་ལས་ལྷག་པ་ཡོང་བར་ཤོག། འདས་མ་འོངས་དང་དུས་གསུམ་རང་གི་འདས་མ་འོངས་དང་དུས་གསུམ་སེམས་ཅན་ཐམས་ཅད་དང་སངས་རྒྱས་ཐམས་ཅད་དུས་གསུམ་བསགས་པའི་དགེ་བའི་རྩ་བ་དེ། རང་གི་འདས་མ་འོངས་ད་ལྟ་དུས་གསུམ། སེམས་ཅན་ཐམས་ཅད་དང་སངས་རྒྱས་ཐམས་ཅད་དུས་གསུམ་བསགས་པའི་དགེ་བའི་རྩ་བ་དེ་ནི། རང་གི་སེམས་ཅན་མཐོང་བ་ཐོས་པ་དྲན་པ་རེག་པ་གཏམ་དུ་བརྗོད་པ་དང་སེམས་ཅན་གཞན་གྱིས་རང་མཐོང་བ་ཐོས་པ་དྲན་པ་རེག་པ་གཏམ་དུ་བརྗོད་ཙམ་གྱིས། སེམས་ཅན་ཐམས་ཅད་སྡུག་བསྔལ་ཐམས་ཅད་བདེན་པ་དུ་ཞི་ནས། བདེ་སྐྱིད་ཕུན་སུམ་ཚོགས་པ་ལྡན་པ་ལ་དྲན་གྲོལ་སེམས་སངས་རྒྱས་གོ་འཕང་མྱུར་དུ་བདེ་བླག་ཐོབ་པ་ཡོང་བར་ཤོག། རང་གི་འདས་མ་འོངས་ཐམས་ཅད་སེམས་ཅན་ཐམས་ཅད་དང་སངས་རྒྱས་ཐམས་ཅད་ཀྱི་དུས་གསུམ་བསགས་པའི་དགེ་བའི་རྩ་བ་ཕ་ཐག་ཙམ་ཡིན་པ་དེར་བརྟེན་ནས་ ཕ་ཐག་ཙམ་གྱི་ང་དང་གཉིས། ཕ་ཐག་ཙམ་གྱི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ནས། ཕ་ཐག་ཙམ་གྱི་སེམས་ཅན་ཐམས་ཅད་ཕ་ཐག་ཙམ་གྱི་སངས་རྒྱས་གོ་འཕང་ལ། ཕ་ཐག་ཙམ་གྱི་རང་གཅིག་པུས་བདེ་བླག་ཏུ་འགོད་ཐུབ་པ་ཡོང་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། ཀུན་གྱི་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། འཇིག་རྟེན་ཁམས་འདིར་ཕན་བདེ་མ་ལུས་པ། གང་ལ་ཅི་བའི་བསམ་པའི་ཡིད་བཞིན་དུ། བཀའ་དྲིན་བརྩེ་བའི་བསྟན་འཛིན་རྒྱ་མཚོ། སྐུ་ཚེ་བརྟན་ཅིང་ཐུགས་རྗེ་ལྷུན་གྲུབ་ཤོག།